ཡ་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ང་རང་ཚོ་རེས་གཟའ་སྤེན་པའི་སྔ་དྲོའི་འཛིན་གྲྭ་ད་སྤྱོད་འཇུག་ལེའུ་བཞི་པ་དེ་རེད། ལེའུ་བཞི་པ་ད་བག་ཡོད་ཀྱི་ལེའུ། ལེའུ་དང་པོ་གཉིས་པ་གསུམ་པོ་དེ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པར་བྱེད་པའི་ད་ཐབས་བྱས། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་དེ་ཉིད་ཨ་ནི་ད་མ་ཉམས་པ། ད་གསོ་བ་གནས་ཀྱི་དོན་དག་ལ་ལེའུ་བཞི་པ་ལྔ་པ་དྲུག་པ་རེད་བ། དེའི་ནང་ནས་ཀྱང་ང་རང་ཚོ་སོ་སོ་ལ་ད་ལེའུ་དྲུག་པ་འདི་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་བྱང་ཆུབ་ཀྱི་སེམས་མ་ཉམས་པའི་ཆེད་དུ་ཡིན་པ་རེད་རེད་བ། ཚེ་འདི་གི་ཉིན་རེ་ཉིན་རེ་གི་ལས་ཀ་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ད་བཟོད་པའི་ལེའུ་འདི་གནད་འགག་ཆེན་པོ་བྱས་རེད་བ། སྤྱི་ཚོགས་དང་ཕྱག་ལས་གནང་བའི་སྐབས་ལ་ཡང་བཟོད་པའི་ལེའུ་འདི་གལ་ཆེན་པོ་བྱས། གྲོགས་པོ་གྲོགས་མོ་བར་དེ་ཕྱག་ལས་གནང་བའི་སྐབས་ལ་བཟོད་པའི་ལེའུ་འདི་གལ་ཆེན་པོ་རེད་བ། དེ་ནས་ང་རང་ཚོ་ད་སྐྱེ་བ་ཕྱི་མའི་གི་དོན་དག་ལ་ད་བཟོད་པ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་བ་ད། རེད་བ། བཟོད་པ་སྒོམ་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་སོ་སོའི་གི་ཕྲན་བུ་ཅིག་བསགས་བཞག་པའི་དགེ་བ་དེ་ཡང་དེ་ནི་སྐད་ཅིག་མ་གཅིག་གིས་མེད་པ་བཟོ་གི་རེད་གསུང་གི་ཡོད་རེད་བ། རེད་བ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། སྐད་ཅིག་གཅིག་གིས་འཇོམས་པར་བྱེད་གསུང་ཡས་དེ་ལེའུ་དྲུག་པ་དེ་དཔེ་གནད་འགག་ཆེན་པོ་རེད་ཤག་རེད་བ། ད་ང་རང་ཚོ་རྒྱུ་མཚན་ག་རེ་ཟེར་ན། ད་མི་བྱང་ཆུབ་སེམས་དཔའི་དགེ་རྩ་དང་འདི་ཚོ་ད་མི་ཡི་གེ་ཐར་པའི་ད་ཐར་པ་ཐོབ་པའི་དང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་དམིགས་ནས་དང་པོ་ནི་དགེ་བ་སྒྲུབ་དགོས་རེད་བ། ང་རང་ཚོ་དགེ་བ་འདི་ཧ་ལམ་ཐར་པ་ཐོབ་པའི་ད་ཧ་ལམ་ཞུ་ན་ད་ཧམ་པ་རེད་དེ། ང་དང་ང་སོ་སོའི་དགེ་བ་འདི་ང་ཐར་པ་ཐོབ་པའི་ཆེད་དུ་ཡིན་བསམ་བློ་བཏང་ག་བྱེད་ཀྱི་རེད་དེ། ཡིན་ན་ཡང་ད་ལམ་སང་དྲན་པ་བརྗེད་འགྲོ་གི་འདུག་བ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་ལབ་ཡས་དེ་བསམ་བློ་བཏང་ཡས་ཁོ་རང་དཔེ་དཀའ་ལས་འདུག་བ། དེ་འདྲའི་ཅིག་གི་དགེ་བ་འདི་ད་ཁོང་ཁྲོ་ཡིས་ལམ་སང་མེད་པ་བཟོ་ཐུབ་ཀྱི་རེད་གསུངས་རེད། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་རྩ་དང་དགེ་བ་དང་ཨ་ནི་ང་ཚོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་སྟོང་པ་ཉིད་རྟོགས་པའི་ཤེས་རབ་བསམ་བློ་བཏང་པའི་དགེ་བ་དེ་ལམ་སང་ཁོང་ཁྲོ་གིས་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་རེད། མཁྱེན་སོང་། འདི་གནད་འགག་ཅིག་རེད། ང་རང་ཚོ་དགེ་བ་སྒྲུབ་པའི་སྐབས་ལ་ཨ་ནི་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་བསམ་བློ་ཞིག་བཏང་། གཞན་ལ་ཕན་པ་སྒྲུབ་དགོས་པའི་རྒྱུ་མཚན་ག་རེ་རེད། གཞན་ལ་ཕན་པ་སྒྲུབ་ན་ཁེ་བཟང་ག་རེ་རག་གི་རེད་ལབ་ཡས་ཅིག་འདུག་བ། འདི་བྱས། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་སྟོང་པ་ཉིད་བསམ་བློ་བཏང་པའི་སྐབས་ལ་གཞན་ལ་ཕན་པ་སྒྲུབ་དགོས་ཡས་འདི་ང་གཞན་ལ་བརྟེན་བསྡད་ཡོད་རེད་ལབ་རྟེན་འབྲེལ་གྱི་བསམ་བློ་ཏོག་ཙམ་འཁོར་བ་བྱས། རེད་བ། ཨ་ནི་ང་རང་ཡིན་པ་ཡིན་ན་ཡང་གཞན་ལ་མ་བརྟེན་ན་ང་འཚོ་ཐུབ་ཀྱི་མི་འདུག་ལབ་ཡས་ཅིག་ཡོད་རེད་བ། ད་ལྟ་ང་རང་ཚོ་རྩ་ཆེན་པོ་བརྩིས་བསྡད་ཀྱི་ལུས་པོ་དེ་ཡང་ཨ་ནི་གཞན་ལ་བརྟེན་ནས་བྱུང་བཞག་ཅིག་གྲུབ་བཞག་མ་གཏོགས་རང་དབང་གིས་གྲུབ་མི་འདུག་བ་ལབ་ཡས་ཅིག་ཡོད་རེད་བ། འདི་འདྲའི་ཅིག་གི་རིམ་པ་བྱས་ནས་ལུས་པོ་ལ་བསམ་བློ་བཏང་། ཉིན་རེ་ཉིན་རེ་གི་འཚོ་བ་ལ་བསམ་བློ་བཏང་། ཨ་ནི་སྐྱིད་པ་ལ་བསམ་བློ་བཏང་རེད་བ། ཨ་ནི་བྱམས་པ་ལ་བསམ་བློ་བཏང་། སྙིང་རྗེ་ལ་བསམ་བློ་བཏང་ཡོང་དུས་ཚང་མ་གཞན་དང་འབྲེལ་བ་ཡོད་མཁན་རྐྱང་རྐྱང་རེད་ཤག་མ་གཏོགས་ཨ་བུ་རང་གིས་འཇོན་བཞག་པ་དེ་མི་འདུག་ལབ་ཡ་བསམ་བློ་འཁོར་ཡོང་དུས་ཨ་ནི་གང་གང་རྐྱེན་ལ་རག་ལས་པ་གསུང་ཡས་དེ་རེད་ཤག་ཆོས་གང་དང་གང་ཡིན་པ་ཡིན་ན་ཡང་རྒྱུ་དང་རྐྱེན་ལ་བརྟེན་ཕྱིན་ཆད་ཁོ་རང་དབང་གིས་གྲུབ་ཡོད་མ་རེད་ད་ལབ་ཡ་བསམ་བློ་འདི་ཏོག་ཙམ་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་དགེ་བ་འདི་ཁོང་ཁྲོ་གིས་ལམ་སང་མེད་པ་བཟོ་ཐུབ་ཀྱི་ཡོད་ས་མ་རེད། གང་ཡིན་ཟེར་ན། ཁོང་ཁྲོ་མེད་པ་བཟོ་ཡས་ཀྱི་དཔུང་རེད་བ། སྟོང་པ་ཉིད་རྟོགས་པའི་ཤེས་རབ་གཙོ་བོ་དང་དེ་ཡི་རྒྱབ་རྟེན་ཨ་ནི་ཐབས་བྱང་ཆུབ་ཀྱི་སེམས། རེད་བ། གྲོགས་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་དཔུང་ཡོད་ཙང་ཨ་ནི་ཁོང་ཁྲོ་གིས་ལམ་སང་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་རེད། དེ་འདྲའི་མིན་པའི་དགེ་བ་ཡིན་པ་ཡིན་ན། ཨ་ནི་ཁོང་ཁྲོ་ནི་ང་ཚོ་ལ་ལམ་སང་སྐྱེ་ཡོང་གི་རེད། དགེ་རྩ་ཚང་མ་མེད་པ་བཟོས། རེད་བ། ཨ་ནི་ད་དགེ་བ་སྒྲུབ་པ་དེ་ཨ་ནི་ཅིག་ད་དོན་མེད་བཟོ་འདྲ་བོ་དེ་འདྲས་ཅིག་ཆགས་ཀྱི་རེད་གསུངས་རེད། རེད་བ། འོ་དེ་ཡོད་དུས་ང་རང་ཚོ་ལེའུ་བཞི་པ་ལྔ་པ་དྲུག་པ། དྲུག་པ་དེ་ཧ་ཅང་གི་གལ་ཆེན་པོ། ད་གིན་ཞུས་པ་ནང་བཞིན་ཚེ་འདི་ལ་ཡིན་པ་ཡིན་ན་ཉིན་རེ་ཉིན་རེ་གི་ སྐྱིད་པ་མེད་པ་བཟོ་གི་ཡོད་རེད། སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་ང་རང་ཚོ་མི་ལུས་ཐོབ་པའི་ལ་ཨ་ནི་ག་ཚོད་མ་བྱུང་བ་ཡིན་ན་ཡང་ཚུལ་ཁྲིམས་ཙམ་སྲུང་དགོས་རེད་གསུང་གི་ཡོད་རེད། རེད་བ། ཨ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པ་ལ་ད་ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་སྲུང་། ད་ཚུལ་ཁྲིམས་ཚུལ་ཁྲིམས་སྲུང་ཡས་འདི་ང་རང་ཚོ་མི་དགེ་བ་10་གང་ཐུབ་ཅི་ཐུབ་སྲུང་ཐུབ་པ་ཡིན་པ་ཡིན་ན་ད་ཚུལ་ཁྲིམས་སྲུང་བ་རེད། རེད་བ། དེ་ནས་སྦྱིན་པ་ལ་སོགས་པའི་གྲོགས་བྱེད་གསུང་ཡས་འདི་རང་ཉིད་ད་ཨ་ནི་ག་རེ་ཟ་མི་ལུས་བཟང་པོ་ཐོབ་པ་རེད་དེ། ཨ་ནི་གཞན་ལ་ཕན་པ་སྒྲུབ་པའི་གི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་བསླབ་བྱ་འདི་གཙོ་བོ་འདི་བྱང་ཆུབ་ཀྱི་སེམས་ག་རེ་བྱས་ནས་སྐྱེ་དགོས་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ཕར་ཕྱིན་དྲུག་ལ་སློབ་སྦྱོང་བྱེད་ཀྱི་ཆེད་དུ་ཡིན་གསུངས་རེད་བ། ཕར་ཕྱིན་དྲུག་ལ་སློབ་སྦྱོང་བྱེད་ཡས་ལ་ག་ཚོད་མ་བྱུང་བ་ཡིན་ན་ཡང་། སྦྱིན་པ་བཏང་ཡས་དང་ཨ་ནི་ང་ཚོ་བཟོད་པ་སྒོམ་པའི་ཚུལ་ཁྲིམས་སྲུང་ཡས་འདི་ཁོ་གནད་འགག་ཆེན་པོ་ཅིག་ཡིན་ཙང་སྦྱིན་པ་ལ་སོགས་པའི་གྲོགས་བྱེད། རེད་བ། ཨ་ནི་སྨོན་ལམ་དྲི་མ་མེད་པ་མཚམས་སྦྱར་གསུང་ཡས་འདི་སྔོན་མ་ཡིན་ངས་ཐེངས་མ་ཅིག་ང་རང་ཡིན་སྔོན་མ་ད་ཤེས་ཀྱི་མེད་ལོ། ད་ལྟ་ཡང་ཤེས་ཀྱི་མེད། རྣམ་པ་ཚོ་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་གསུང་ཡས་འདི་དགོངས་པ་ག་འདྲ་ཞིག་ཡོད། རེད་བ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ལབ་ཡས་དེ་ང་རང་ཚོ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པའི་ལ། འདི་གསུམ་ཚང་གི་རེད། ཅི་ད་ནི་མི་ལུས་ཙམ་ཐོབ་པའི་ལ་ཡང་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་པ་ཡིན་ན། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པའི་ལ་ད་ཚུལ་ཁྲིམས་སྲུང་དགོས་ད་དགོས། དེའི་སྒང་ལ་སྦྱིན་པ་ལ་སོགས་པའི་གྲོགས་བྱེད་དགོས་རེད། སྦྱིན་པ་བཏང་དགོས་རེད། ཚུལ་ཁྲིམས་སྲུང་དགོས་རེད། བཟོད་པ་སྒོམ་དགོས་རེད། དེའི་སྒང་ལ་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་གསུང་ཡས་ཞིག་འདུག་བ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་གསུང་ཡས་དེ་ག་རེ་ལ་གསུང་དགོས་རེད། ཡ་གཅིག་གསུངས་དང་། ལ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ལབ་ཡས་དེ་ག་རེ་རེད། ཡ་ད། ཞོགས་པའི་སྔ་དྲགས་ཞོགས་ཇ་ཡ་རག་ཡ་སོང་མ་འདི་ནི་འཇམ་ཐིང་གུ་འདི་རེད་བཤད། འདི་རེད་དགེ་བཤེས་ལགས། སྨོན་ལམ་དྲི་མ་མེད་པའི་འདི་ང་རང་བྱ་བ་གང་བྱེད་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་བྱ་བ་བྱེད་ཀྱི་ཡིན་བསམ་པ་འདི་རེད། འོ་འདི་ལ་དགོངས་པ་བཞེས་དགོས་འདུག་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་གསུང་ཡས་འདི། ངས་ཚུལ་ཁྲིམས་སྲུང་དགོས་ཡས་འདི་མི་ལུས་བཟང་པོ་ཐོབ་པའི་གི་ཆེད་དུ་རེད་བ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ནས་དབུ་མ་འཇུག་པ་ནང་ལ་ཡོད་རེད་བ། མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་ལ་རྒྱུ་ཚུལ་ཁྲིམས་མ་སྲུང་ན། དེ་ལས་གཞན་ཡོད་མ་རེད་ད་ཞེས་གསུངས། ད་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་དགོས་ཡ་དེ་གང་གི་ཆེད་དུ་རེད་ཞུས་པ་ཡིན་པ་ཡིན་ན། ང་མི་ལུས་བཟང་པོ་ཞིག་ཐོབ་ཐུབ་པ་ཡིན་པ་ཡིན་ན། དེའི་དོན་དུ་ངས་ཆོས་ཉམས་ལེན་བྱས་ནས་སེམས་ཅན་ལ་ཕན་པ་སྒྲུབ་པའི་ཆེད་དུ་ཡིན་བསམ་པའི་སྨོན་ལམ་ཡིན་གཅིག་མིན་གཅིག་ད་ང་ཚོ་འདུན་པ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། འདི་མེད་ན་ཡང་འགྲིག་གི་ཡོད་ས་མ་རེད། འདི་བྱས་པ་ཡིན་ན་ཨ་ནི་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ལབ་ཡས་དེ། ཁོ་སྐྱེ་བ་ཕྱི་མ་མི་ལུས་མ་ཐོབ་གོང་ནས་ད་ལྟ་ནས་ངས་མི་ལུས་ཐོབ་པའི་གི་ཆེད་དུ་འབད་རྩོལ་བྱས་པ་དེ་སེམས་ཅན་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་སྒྲུབ་པའི་གི་ད་འདུན་པ་ཞུས་ན་ཡང་རེད། སྨོན་ལམ་འདི་བརྒྱབ་ཐུབ་པ་ཡིན་ན་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། རེད་བ། འོ་འདི་འདྲ་ལ་གསུང་གི་འདུག་འོ་འདི་དགོངས་པ་བཞེས་དགོས་རེད། མེད་ན་ང་ཚོ་ནམ་རྒྱུན་ནས་གསུང་ཡས་གསུང་གི་རེད། རེད་བ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་གསུང་གི་རེད། དེ་ཡང་སྨོན་ལམ་དྲི་མ་མེད་པ་ལབ་ཡས་དེ་དྲི་མ་ཡོད་པ་དེ་ག་འདི་རེད། དྲི་མ་མེད་པ་དེ་ག་རེ་རེད། རེད་བ། ང་མི་ལུས་ཐོབ་པ་དེ་སྐྱེ་བ་ཕྱི་མ་ང་རྒྱུ་ཕྱུག་པོ་ཆགས་ཡ་དང་མི་ཏུ་ལས་དང་དེ་ཡི་ཆེད་དུ་ཡིན་ལབ་ན་དྲི་མ་ཡོད་པ་ཆགས་པ་རེད། རང་གཅིག་པུ་བསམ་བློ་བཏང་པ་རེད་བ། རེད་བ། ཨ་ནི་ངས་མི་ལུས་ཐོབ་པ་དེ་གཞན་གྱི་དོན་དག་ལ་མི་ལུས་ཐོབ་པའི་གི་སྨོན་ལམ་རྒྱག་ཡ་དེ་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། འོ་འདི་ལ་དགོངས་པ་བཞེས་གནང་གི་འདུག་རེད་བ། འདི་རེད། དེ་ཡི་དེ་ང་རང་ཚོ་ག་དུས་ཡིན་ན་ངས་ཞུ་ཡ་དེ་རེད། ད་ལྟ་ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། རེད་བ། ཁོང་ཁྲོའི་མཚོན་གྱིས་ཟེར་ན་ཁོང་ཁྲོ་གི་མཚོན་ཆ་དེ་གིས་མཐོ་རིས་གསུང་ཡས་དེ་ང་རང་ཚོ་ལྷ་དང་མིའི་གོ་འཕང་ཐོབ་པའི་གི་སྲོག་གཅོད་ཀྱི་རེད་ལས་སྲོག་བཅད་ན་མི་ཤི་བ་རེད་བ་ད། རེད་བ། འདི་རེད། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། རེད་བ། ཨ་ནི་འདོད་ཆགས་དང་སྲེད་པ་འདི་གི་ལས་ཀྱི་བག་ཆགས། འདོད་སྲེད་དང་ད་མདོར་ན་ཨ་ནི་ང་རང་ཚོ་ཉོན་མོངས་འདི་གིས་ང་རང་ཚོ་ལ་བཀའ་བཏང་། ཨ་ནི་ང་རང་ཚོ་ཡི་ངོས་ནས་ལས་མི་དགེ་བ་བསགས། དེའི་དབང་གིས་ང་ཚོ་འཁོར་བ་ནང་ལ་འཁོར་གི་རེད་ཟེར་ནས། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ལས་ཀྱི་ཆུ་བོ་སྲིད་པའི་རྒྱ་མཚོར་ཁྱེར། ལས་དང་ཉོན་མོངས་ཀྱི་དབང་གིས་རྒྱ་མཚོའི་ནང་ལ་ཨ་ནི་འཁོར་གི་རེད་གསུང་གི་འདུག་བ། ད་རྒྱ་མཚོའི་ནང་ལ་འཁོར་ཚར་བའི་རྗེས་ལ་ཨ་ནི་ཡར་ཐོན་ཁག་པོ་ཞེ་དྲག་རེད་བ། འོ་འདི་ཡོད་དུས་ང་ཚོ་བག་ཡོད་ཤེས་བཞིན་ཨ་ནི་བཟོད་པ། ལྷག་པར་དུ་ང་རང་ཚོ་ལ་བཟོད་པ་འདི་དཔེ་གལ་ཆེན་པོ་རེད་བ། ཁོང་ཁྲོ་འདི་སླེབས་ཡོང་དུས་ཨོ་ད་དགྲ་ངོ་མ་འདི་སླེབས་སོང་ལབ་ཡ་བསམ་བློ་འདི་ཡང་ཡང་དགོངས་པ་ད་ང་ཚོ་ཚང་མ་གིས་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད་བ། འོ་དེ་འདྲས་ཞིག་རེད། ཤོ་ལོ་ཀ་19་པ་དེ་ཡིན་ད། ཤོ་ལོ་ཀ་19་པ་ད་18། 18་དང་19་འདྲ་པོ་འདྲ་པོ་རེད། འདིའི་སྐབས་ལ་བསམ་བློ་བཏང་ཡ་དེ་གཙོ་བོ་དེ་འདི་རེད་ཤག་ང་རང་ཚོ་ཁ་སང་ཁྱེད་ཡང་ཐེངས་མང་པོ་ཞུས་ཚར་བ་རེད། ང་རང་ཚོ་དལ་འབྱོར་རྙེད་དཀའ་བ་བསམ་པ་རེད་བ། ཨ་ནི་འཆི་བ་མི་རྟག་པ་བསམ་པ། འོ་འདི་བསམ་བློ་བཏང་དགོས་འདུག་བ། མི་ལུས་འདི་རྩ་ཆེན་པོ་ཡིན་པ་བསམ་བློ་གཅིག་བཏང་། ཨ་ནི་རྩ་ཆེན་པོ་ཡིན་པ་ནང་བཞིན་རྙེད་ལ་དཔེ་དཀའ་ལས་རེད་ཤག་རེད་ཟེར་རེད་བ། རྙེད་ལ་དཀའ་ལས་ཡིན་པ་ནང་བཞིན་མེད་པ་ཆགས་ཡ་ལ་དཀའ་ལས་ཡོད་ན་ད་འགྲིག་གི་རེད་བ། དེ་རེད་མི་འདུག་མེད་པ་ཆགས་ཡ་ལ་ལས་སླ་པོ་རེད་ཤག་ཟེར་ནས། རེད་བ། མི་ལུས་རྩ་ཆེན་པོ། རྙེད་དཀའ་བ་ཡིན་པ། འཇིག་སླ་བ་ཡིན་པ་དེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཚེ་འདི་གི་མི་ལུས་རྙེད་ཐོབ་པ་ལ་དཀའ་ལས་ཁག་པོ་ཡིན་རྒྱུ་མི་ལུས་དེ་ཉིད་ཆུད་ཟོས་སུ་མ་བཏང་པ་བྱས། གང་ཐུབ་ཆེད་དུ་ཆོས་སྒྲུབ་ཀྱི་རེད་ཟེར་ནས་རེད་བ། མི་ལུས་ཆོས་ལྡན་གྱི་མི་ལུས་རིན་པོ་ཆེ་འདི་འདྲའི་ཐོབ་པའི་དུས་དེ་ལ་ཨ་ནི་ཆོས་མ་སྒྲུབ་པ་བྱས། སྡིག་པ་རྐྱང་རྐྱང་བྱས་བསྡད་པ་ཡིན་ན། ཨ་ནི་རྗེས་མ་ད་དེ་གི་དབང་གིས་ཨ་ནི་སྐྱེ་བ་ནས་སྐྱེ་བ་རེད་བ། ལོ་སྟོང་ཕྲག་སྟོང་ཕྲག་མང་པོ་དམྱལ་བ་ནང་ལ་དམྱལ་བ་ཡི་དྭགས་དུད་འགྲོ་ནང་ལ་སྐྱེ་གི་རེད། ཨ་ནི་ང་ཚོ་བདེ་འགྲོ་མིའི་ལུས་རྟེན་ཐོབ་པའི་ད་ཕར་བཞག་བདེ་འགྲོ་ལ་ཡིན་གྱི་ད་ཅིག་མིང་ཙམ་ཡང་ཐོས་ཀྱི་མ་རེད་གསུང་གི་འདུག་བ། རེད་བ། འོ་འདི་རེད་ཤག་ད་འདི་ཤོ་ལོ་ཀ་19་པ་འདི་ཟེར་ན། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར་གསུང་ཡ་དེ། ང་འདི་ཁ་སང་ཡང་ཀློག་ཡིན། དེ་རིང་ཞོགས་པ་ཡང་ཀློག་ཡིན་རེད་བསམ་བློ་བཏང་དུས་མཚམས་མཚམས་ལ་ད་མ་ཤི་བ་ནི་སོ་སོ་ང་རང་ཚོ་ད་བསོད་ནམས་དམན་དྲགས་པ་རེད་བ། བདེ་འགྲོ། སྐྱེ་བ་ནས་སྐྱེ་བ་བར་དུ་མ་བདེ་འགྲོའི་གི་སྒྲ་ཡང་ཐོས་ཀྱི་མ་རེད་ལ་ད་ག་འདྲ་ཡིན་ན་ཟེར་ནས་ཡང་བསམ་བློ་འདི་སླེབས་ཡོང་གི་འདུག་བ། རེད་བ། ཨ་ནི་ཡང་འདི་ལ་ག་ལེ་བསམ་བློ་བཏང་ཡོང་འདི་རེད་བ། ག་ལེ་བསམ་བློ། དཔེར་ན་འདི་འདྲས་ཅིག་རེད་བ། དཔེ་རང་བསམ་བློ་བཏང་པ་ཡིན་ན། ཨ་རི་ལུང་པ་ལ་མི་བསད་པ་ཡིན་ན་ལོ་20་རེད་བ། ལོ་40་གི་བཙོན་ཁང་ནང་ལ་ཅིག་བསྡད་ཡས་ཀྱི་ཁྲིམས་ཅིག་བཅད་ཡོད་པ་ཡིན་ན། ད་མི་བསད་ན་ད་ལོ་40་བར་དུ་བཙོན་ཁང་ནང་ལ་བསྡད་རྒྱུ་རེད་མ་གཏོགས་འདི་ལ་བྱེད་ཁྱད་ཀྱི་ཡོད་མ་རེད་བ། ད་ཁྲིམས་རེད་བ་ད། འོ་འདི་འདྲས་ཀྱི་བསམ་བློ་བཏང་ན་འོ་ད་ཕལ་ཆེར་འདི་འདྲས་ད་ཡིན་གྱི་རེད་ད་བསམ་ནས་རེད་བ་དེ། དགེ་བ་དག་ཀྱང་མ་བྱས་ལ་གསུང་ཡས་རེད། འདི་དགེ་བ་འདི་ད་ག་མ་ག་དགེ་བ་མ་རེད། རེད་བ། འདི་གང་མ་འདི་ལ་འབྲེལ་བ་བཏང་ནས་རེད་བ། མིའི་མི་ལུས་ཐོབ་པ་ལ་དཀའ་ལས་རེད་འདུག་བ་གསུངས། རེད་བ། ད་ག་མ་ག་རེད་མ་རེད་ཟེར་ནས། ཡིན་ན་ཡང་ཐོབ་པ་ལ་དཀའ་ལས་ཁག་པོ་རེད་ཤག་མེད་པ་ཆགས་ཡ་ལ་ལས་སླ་པོ་རེད་ཤག་བསམ་ལ་རྩ་ཆེན་པོ་ནི་རེད་ཤག་རེད་བ། དཀོན་པོ་ཞེ་པོ་རེད་ཤག་ཨ་ནི་ཐོབ་པ་ལ་དཀའ་ལས་ཁག་པོ་རེད་ཤག་མེད་པ་ཆགས་ཡ་ལ་ལས་སླ་པོ་རེད་ཤག་འོ་དེ་འདྲའི་ཅིག་གི་ཨ་ནི་བླ་མ་དགེ་བའི་བཤེས་གཉེན་ནས་དེ་འདྲའི་ད་ལྟ་ང་རང་ཚོ་དེ་འདྲའི་ཅིག་གི་མི་ལུས་ཅིག་ཐོབ་ཤག་གསུང་གི་ཡོད་རེད་ད། ང་ཚོ་ཐོབ་བསྡད་ཡོད་རེད་པ་ད། ཐོབ་པ་ཙམ་དུ་མ་ཟད་དམྱལ་བ་ལས་ཐར། ཡི་དྭགས་ལས་ཐར། དུད་འགྲོ་ལས་ཐར། རེད་བ། ལྷ་ཡི་སྡུག་བསྔལ་ལས་ཐར། ལྷ་མ་ཡིན་གྱི་སྡུག་བསྔལ། ད་འགྲོ་བ་རིགས་དྲུག་འགྲོ་བ་ལྔ་ཡི་སྡུག་བསྔལ་ལས་ང་རང་ཚོ་ཐར་འདུག་བ། ངས་ནམ་རྒྱུན་ནས་ཞུས་དུས་ང་ཡང་བསམ་བློ་འདི་བཏང་གི་ཡོད་མཚམས་མཚམས་ལ། འོ་ད་ཉམས་ལེན་བྱས་ན་ད་ཐར་ས་རེད་ལབ་ཡ་བསམ་མེད་ན་ཡང་ཁ་ཤས་ཀྱིས་ད་སངས་རྒྱས་ཀྱི་གོ་འཕང་ལ་ཡོད་ད་ཐག་རིང་པོ་ཞེ་པོ་རེད་ཟེར་བསམ་དེ་ཐག་རིང་པོ་རེད་དེ། ཐག་རིང་པོ་ཚོ་བསྡད་བསྡད་པ་ཡིན་ནའི་སླེབས་ཀྱི་མ་རེད་བ་ད། མན་ཧ་ཊན་དེ་འགྲོ་དགོས་དྲན་སོང་གནམ་གཤིས་གྲང་ང་ལ་མ་འགྲོ་ན་འགྲིག་གི་མི་འདུག་ལབ་ཨ་ནི་ཉལ་ཆས་ནང་ལ་འཛུལ་བསྡད་པ་ཡིན་ན་མན་ཧ་ཊན་ཁྱོད་སླེབས་ཀྱི་མ་རེད་བ་ད། ཐག་རིང་པོ་རེད་དེ་ཡང་ཁོ་ཅིག་གོམ་པ་སྤོས་ཀྱི་སྤོས་ཀྱི་བྱས་པ་ཡིན་ན་བསམ་བློ་འདི་སྤོས་ཀྱི་སྤོས་ཀྱི་བྱས་པ་ཡིན་ན་ལས་ལ་སླེབས་ཀྱི་ཡོད་ས་རེད་བ། འདི་ད་བློ་ལ་མ་ཆུད་པ་ཡིན་ན་ཨ་ནི་ཡང་འདི་ད་ལྟ་ང་རང་ཚོ་དམྱལ་བ་ལས་ཐར་ཤག་ཡི་དྭགས་ལས་ཐར་ཤག་འདི་ཚོ་ཨོ་ད་ཐར་པ་འདི་ད་ག་མ་ག་མི་ནི་འབུད་རྒྱག་བཏང་རྒྱུ་ནི་མ་རེད། སྐྱེ་བ་སྔ་མ་སོ་སོ་ཡི་རྒྱུ་ཡག་པོ་ཅིག་བསགས་པ་ཡིན་ཙང་ཨ་ནི་སྡུག་པ་ལས་ཐར་པ་རེད་ལབ་ཡ་བསམ་བློ་འདི་ཁྱོན་ཡང་སྤོབས་པ་ཅིག་སླེབས་ཡོང་གི་འདུག་བ། འོ་འདི་རེད། དེ་ཡོད་དུས་དེ་འདྲའི་ཅིག་གི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པའི་མི་ལུས་ཅིག་ཐོབ་བསྡད་ཡོད་རེད་ང་རང་ཚོ་རེད་བ། མི་ལུས་ཅིག་ཡང་ཐོབ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ཉན་གྱི་གོ་སྐབས་དེ་ཡང་ང་རང་ཚོ་ལ་ཡོད་པ་རེད། ཨ་ནི་ད་ཕྱི་གི་ ད་བླ་མ་དགེ་བའི་བཤེས་གཉེན་ནི་ང་ཚོ་གྲངས་ལས་འདས་པ་མཇལ་གོ་སྐབས་ཡོད་རེད་ད་ལྟ་རེད་བ། ཨ་ནི་ད་ཆོས་སྒྲུབ་པ་ཡིན་པ་ཡིན་ན་ནང་རང་ལ་བསྡད་ནས་ང་རང་ཚོ་ད་ག་རེ་ལྟ་ད་ག་རེ་ཉན་ཉན་མཐུན་རྐྱེན་འདི་འདྲའི་ཆ་ཚང་འཛོམས་པའི་དུས་དེ་ལ་གསུངས་རེད། དུས་ཚོད་དེ་ལ། དུས་ཚོད་དེ་ལ་ཨ་ནི་ད་ལེའུ་དང་པོ་གཉིས་པ་གསུམ་པ་ནང་ལོགས་ལ་ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པར་བྱེད་པའི་གི་དབང་དུ་བཏང་། ད་དེ་ནས་ལེའུ་བཞི་པ་ལྔ་པ་དྲུག་པ་དེ་ལ་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་དབང་དུ་བཏང་ནས་གསུངས་རེད་ད། སྐྱེས་ཚར་བའི་དབང་དུ་བཏང་ནས། དེ་འདྲ་བའི་ད་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་དེ་ཉིད་ད་ང་རང་ཚོ་གི་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཡ་དེ་སེམས་ཅན་ལ་ཨ་ནི་ཕན་ཐོགས་ཡ་གི་ཆེད་དུ་རེད་བ་ཟེར་ནས་རེད་བ། ད་བྱང་ཆུབ་ཀྱི་སེམས་སྐྱེ་ཨ་ནི་ཕར་ཕྱིན་དྲུག་ལ་མ་བསླབ་ན། རེད་བ། དེ་གང་ཚེ་དགེ་བྱེད་བསྐལ་བརྒྱར་ཡང་། དགེ་བ་དག་ཀྱང་མ་བྱས་ན་གསུང་ཡས་དང་། འདི་བ་དེ་ལ་དགེ་བ་དག་ཀྱང་མ་བྱས་ལ། རེད་བ། མི་ལུས་བཟང་པོ་ཐོབ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན། སྔགས་ཀྱི་སྡོམ་པ་ལེན། ང་ཚོ་མང་པོ་ཞེ་པོ་ལེན་ཡོད་རེད་ད། དུས་འཁོར་དབང་ཆེན་ག་ཚོད་ཞུས་ཡོད་རེད། རེད་བ། སྒྲོལ་དཀར་གྱི་ཚེ་དབང་ག་ཚོད་ཞུས་ཡོད་རེད། རེད་བ། ད་དབང་ད་གྲངས་ལས་འདས་པ་ཞུས་ཡོད་རེད། རེད་བ། ཡིན་ན་ཡང་ལག་ལེན་སྒང་ལ་ད་ཁག་པོ་ཞེ་དྲག་རེད་བ། འོ་དེ་འདྲའི་ཅིག་གིས་མ་བྱས་པ་བྱས། ལག་ལེན་སྒང་ལ་གང་ཐུབ་བྱེད་དུ་འགྲོ་ཤོག་གསུངས་རེད། གཙོ་བོ་དེ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་གི་དོན་དག་དེ་སེམས་ཅན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་རེད། སེམས་ཅན་ལ་ཕན་པ་སྒྲུབ་པའི་གི་ད་སྤྱོད་པ་ཡག་ཤོས་དེ། སྤྱོད་འཇུག་སྤྱོད་འཇུག་གསུང་ཡས་དེ་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་རེད། དེ་འདྲའི་ཅིག་གི་ད་ལུས་རྟེན་འདི་ལ་དེ་འདྲའི་ཅིག་གི་དགེ་བ་འདི་མ་བྱས་ན་གསུངས་རེད་དེ། དགེ་བ་དག་ཀྱང་མ་བྱས་ལ། འདི་དགེ་བ་ལབ་ཡས་འདི་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ། ཨ་ནི་ཕར་ཕྱིན་དྲུག་ལ་ད་ཉམས་ལེན་བྱེད་ཡས་དེ་རེད། བསྡུ་བའི་དངོས་པོ་བཞི་ལ་ཉམས་ལེན་བྱེད་ཡས་དེ་མ་བྱས་ན། དགེ་བ་དག་ཀྱང་མ་བྱས་ལ། མ་བྱས་ན་བྱང་ཆུབ་ཀྱི་སེམས་ཉམས་འགྲོ་གི་ཡོད་རེད། རེད་བ། དགེ་བ་དག་ཀྱང་མ་བྱས་ལ། བྱང་ཆུབ་ཀྱི་སེམས་ཉམས་ན། རེད་བ། ཉམས་ན་ད་དགེ་བ་མ་བྱས་ན་ཨ་ནི་ག་རེ། སྡིག་པ་དག་ཀྱང་ཉེར་བསགས་ལ། རེད་བ། བྱང་ཆུབ་ཀྱི་སེམས་ཉམས་ཡས་འདི་ང་རང་ཚོ་གི་ད་བག་ཡོད་དང་ཨ་ནི་ཤེས་བཞིན་ཉུང་དྲགས་པའི་དབང་གིས་རེད་བ་ད། བག་ཡོད་དང་ཤེས་བཞིན་ཉུང་དྲགས་ན་བག་མེད་པ་ཆགས་ཡོང་གི་རེད། བག་མེད་པ་སླེབས་ཡོང་དུས་ལུས་ངག་ཡིད་གསུམ་པོ་འདི་གཡེང་འགྲོ་གི་རེད། རེད་བ། ལུས་ངག་ཡིད་གསུམ་པོ་འདི་གཡེང་འགྲོ་ན། ཨ་ནི་ང་རང་ཚོ་སྡིག་པའི་ལས་ལ་འཇུག་ཡོང་གི་རེད་བ་ད། སྡིག་པའི་ལས་ལ་འཇུག་ན་ཨ་ནི་སྡིག་པ་བསགས་ཀྱི་རེད་གསུངས་རེད་དེ། སྡིག་པ་དག་ཀྱང་ཉེར་བསགས་ན་ལབ་རེད། ཉེར་བསགས་ན་ལབ་ཡས་འདི། ང་ཚོ་བག་མེད་པ་སླེབས་པ་ཡིན་ན་སྡིག་པ་བསགས་ཡས་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་རེད་གསུངས་རེད། འདི་ད་ཆང་ཨ་རག་འཐུང་མཁན་དེ་ཚོ་ཧ་གོ་གི་འདུག་དང་པོ་དཀོན་མཆོག་གསུམ་ནང་ལ་སླེབས་ཏེ་དཀོན་མཆོག་སུཊ་འདི་འདྲའི་གོན། སྐྲ་དེ་ཚོ་ཡིན་མདོག་ཁ་པོ་གོན། ཀྲོ་ཕི་འདི་འདྲའི་གོན། ཨ་ནི་ཆུ་ཚོད་འདི་འདྲའི་ཏག་ཏག་གོན། ཕ་གིའི་ཆང་ཨ་རག་འཐུང་ཚར་བའི་རྗེས་ལ་ཞྭ་མོ་ག་བ་ཡིན། ཁ་པར་ག་བ་ཡིན། ཨ་ནི་དཀོན་མཆོག་ཚོ་ཀོཊ་ག་བ་ཡིན། ཧང་གོ་ཡ་ལ་རེད་བ། མི་གཞན་དག་གི་ཧང་གོ་གོན་འགྲོ་ཡིན་ཁེངས་བསྡད་འདུག་ཨོ་འདི་ག་རེ་རྣམ་སྨིན་གྱི་དབང་དུ་སོང་བ་ཡིན་ཙང་ཨ་ནི་བསམ་བློ་བཏང་བ་དེ་དེ་ཡིན་དེ་ཨ་ནི། མི་གཞན་དག་གི་ཧང་གོ་དེ་སོ་སོའི་གོས་རྗེས་ལ་ངའི་ཧང་གོ་རྐུ་མ་རྒྱག་ཤག་ངའི་དངུལ་རྐུ་མ་རྒྱག་ཤག་ཟེར་ནས་སང་ཉིན་ཞོགས་པ་རྒྱག་རེས་རྒྱབ་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། འདི་ག་རེ་ཟེར། སྡིག་པ་དག་ཀྱང་ཉེར་བསགས་ན་གསུང་ཡས་འདི་ཉེ་བར་སྡིག་པ་བསགས་ཡ་ལ་ཐག་ཉེ་རུ་དུ་བཏང་མཁན་དེ་སུས་བཏང་པ་རེད་ཟེར་ན། ཨ་ནི་ལུས་ངག་ཡིད་གསུམ་པོ་དེ་བག་མེད་པའི་གི་བག་མེད་པ་བྱས་པ་ལ་བརྟེན་ནས། སྡིག་པ་བསགས་པ་རེད་གསུངས་རེད། ད་སྡིག་པ་དེ་ལ་ཡང་ཆུང་ཆུང་འབྲིང་ཆེན་པོ་ཡོད་རེད་བ་ད། སྡིག་པ་ཆུང་ཆུང་བསགས་པ་ཡིན་ན་དུད་འགྲོ་རེད་ལབ་པ་རེད་ད། དུད་འགྲོ་ནང་ལ་སྐྱེ་བ་ལེན་གྱི་རེད་ཟེར་ནས་རེད་བ། དེ་ནས་སྡིག་པ་དེ་འབྲིང་ང་བསགས་པ་ཡིན་པ་ཡིན་ན་ཨ་ནི་ཡི་དྭགས་ནང་ལ། སྡིག་པ་ཆེན་པོ་བསགས་པ་ཡིན་ན་དམྱལ་བ་ནང་ལ། ཨ་ནི་དེ་ནང་ལ་ཡང་ཆུང་ངུ་ཆུང་ཆུང་འབྲིང་ཆེན་པོ་ནང་ལ་ཡང་ཆུང་ངུ་གི་ཆུང་ངུ། ཆུང་ངུ་གི་འབྲིང་། ཆུང་ངུ་གི་ཆེན་པོ། འབྲིང་དེ་ལ་ཡང་འབྲིང་གི་ཆུང་ངུ། འབྲིང་གི་འབྲིང་། འབྲིང་གི་ཆེན་པོ། ཆེན་པོ་དེ་ལ་ཡང་ཆེན་པོའི་ཆུང་ངུ། ཆེན་པོའི་འབྲིང་། ཆེན་པོའི་ཆེན་པོ་ཟེར་ནས་ད་སྡིག་པ་ནང་ལོགས་ཁོ་རང་ལ་རབ་འབྲིང་ཐ་གསུམ་མང་པོ་ཡོད་པ་ཡིན་ཙང་ཨ་ནི་སྡིག་པ་ཨ་ནི་ཆེ་འབྲིང་ཆུང་གསུམ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ཆེ་འབྲིང་ཆུང་གསུམ་མྱོང་དགོས་རེད་གསུངས་རེད། རེད་བ། ད་ང་ཚོ་སེམས་ཅན་གཅིག་དཔེར་ན་འདི་བ་ལ་སླེབས་ཀྱི་འདུག་དཔེར་ན་མི་གཅིག་གི་སྲོག་བཅད་པ་ཡིན་ན་གསུངས་རེད། ཚེ་འདི་ལ། ཚེ་འདི་ལ་ངས་མི་གཅིག་བསད་པ་ཡིན་པ་ཡིན་ན། རེད་བ། རྗེས་མ་ངས་བསད་ས་གི་མི་འདི་ཡིས། རེད་བ། ང་སྐྱེ་བ་500་ཞིག་ལེན་དགོས་རེད། ཁོ་གིས་ངའི་སྐྱེ་བ་500་ཚང་མ་བསད་ཀྱི་རེད། རེ་རེ་བསད་ཀྱི་རེད་གསུང་གི་འདུག་བ། སྐྱེ་བ་500་བར་དུ། ངས་ཁོ་ལ་བསད་དེ་མི་གཅིག་ཐེངས་མ་གཅིག་མ་གཏོགས་བསད་ཡོད་མ་རེད་དེ། འདི་གི་སྡིག་པའི་གི་དབང་གིས་ང་སྐྱེ་བ་500་ལེན། ད་ག་རེ་ཡི་སྐྱེ་བ་ལེན་གྱི་ཡོད་ནའི་རེད། ཁྱི་ཡི་སྐྱེ་བ་ལེན་ནའི་ག་རེ་སྐྱེ་བ་ལེན་པ་ཡིན་ནའི་ལེན། ཨ་ནི་ངས་བསད་ས་གི་མི་དེ་གིས་ང་ཐེངས་མ་500་བསད་ཀྱི་རེད་གསུང་གི་འདུག་བ། འདི་ག་རེ། ང་རང་ཚོ་མྱོང་བ་རྒྱུ་མཐུན་གསུང་ཡས་དེ། མྱོང་དགོས་རེད་གསུང་ཡས་ཅིག་མེད། རྒྱུ་མཐུན་དེ་ལ་མྱོང་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན་ལབ་མཁན་དེ་གཅིག་གསུང་ཡས་ཡོད་རེད། མྱོང་ལབ་ཡས་ནི་ངས་ཁོ་རང་ལ་ཕར་བསད་དེ་ཁོ་རང་ལ་དཀའ་ངལ་ག་ཚོད་བྱུང་ཡོད་རེད། ཚོར་བ་ག་ཚོད་སྡུག་ཅག་མྱོང་ཡོད་རེད། འོ་འདི་གཅིག་པ་གཅིག་རྐྱང་ངས་མྱོང་དགོས་རེད་གསུང་རེད། ཐེངས་མ་གཅིག་མ་རེད། ཐེངས་མ་གཉིས། སྐྱེ་བ་500་བར་དུ། འདི་ལ་མྱོང་བ་རྒྱུ་མཐུན་གསུང་གི་རེད། ད་བྱེད་པ་རྒྱུ་མཐུན་གསུང་ཡས་རེད། འདི་གནད་འགག་རེད། རྣམ་པ་ཚོ་རྗེས་མ་བླ་མ་དེ་ཚོ་གསུངས་པའི་སྐབས་ལ་ག་རེ་ཡིན་ན་ཟེར་ནས་ཐོབ་མི་དགོས་པ་བྱས། མྱོང་བ་རྒྱུ་མཐུན་གསུང་ཡས་དེ། ང་ཚོ་མོག་མོག་ཟ་བ་ཡིན་པ་ཡིན་ན་འདི་གི་བྲོ་བ་ག་འདྲ་འདུག་ལབ་ཡོང་དུས། ཨོ་དཔེ་བྲོ་བ་ཆེན་པོ་འདུག་ལབ་ཀྱི་རེད་པ། རེད་མ་རེད། ཨ་ནི་ཕར་ཕྱོགས་དེ་མི་གཞན་དག་ལ་ཟ་ཅིག་ཨ་མ་མ་ཁྱེད་རང་ལ་ཡིན་ན་དཔེ་བྲོ་བ་ཆེན་པོ་འདུག་ལབ། ཁོ་བྲོ་བ་འདི་མྱོང་སྟངས་ཀྱི་ཐོག་ནས་ང་ཚོ་ཅིག་འགྲེལ་བཤད་ཅིག་རྒྱབ་ཀྱི་ཡོད་རེད་པ། བྲོ་བ་ཡང་སྟོན་ཡོད་རེད་པས་ལབ་ན་བྲོ་བ་སྟོན་ཡོད་གལ་ཡོད་མ་རེད། དཔེར་ན་བུ་རམ་ལབ་མཁན་འདི་མངར་མོ་རེད་ལབ་ཀྱི་ཡོད་རེད་པ། ཨ་ནི་མངར་མོ་ག་འདྲས་སྟོན་དགོས་རེད་ལབ་ན་སྟོན་ཡས་གལ་ཡོད་མ་རེད། རེད་བ། ཁོ་མྱོང་བའི་གི་ཐོག་ནས་ཚོར་བ་གི་ཐོག་ནས་བཤད་ཡ་རེད་བ། ད་དེ་ནང་བཞིན་ངས་མི་གཅིག་བསད་ཡོང་དུས་ཁོ་རང་ལ་དཀའ་ངལ་ག་ཚོད་ཡོང་གི་རེད། རེད་བ། ན་བའི་ཚོར་བ་དེ་ག་འདྲས་སྡུག་པོ་ཡོང་གི་རེད། རེད་བ། ཁོ་ན་བའི་ཚོར་བ་དེ་སྡུག་པོ་ཁོ་ཤི་ཚར་བ་རེད་དེ། སྐྱེ་བ་ཕྱི་མ་ང་སྐྱེ་བ་500་ལེན་དགོས་རེད། ད་ཐེངས་མ་གཅིག་བསད་ཡང་བསྐྱར་སྐྱེ་བ་ལེན། ལོ་སྟོང་ཕྲག་དང་སྟོང་ཕྲག་མང་པོ་ག་ཚོད་མྱོང་དགོས་རེད་ད། ཨ་ནི་ཁོ་ཡིས་འདི་འདྲས་བྱས་ནས་སོ་སོ་ལ་བསད་ཀྱི་ཡོད་པ་ཡིན་ཙང་མྱོང་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན་ལབ་མཁན་དེ་ངས་ཁོ་རང་ལ་བསད་ཚར་བ་ཡིན་ཙང་རྗེས་མ་ང་སྐྱེ་བ་ལེན་པ་ཡིན་པ་ཡིན་ན་ཡང་ཨ་ནི། དཔེར་ན་བྱ་དེ་ཞིག་བསད་ཀྱི་ཡོད་པ་ཡིན་ན། རྗེས་མ་ངས་མི་ཡི་སྐྱེ་བ་ལེན་པ་ཡིན་ན་ཡང་བྱ་དེ་བསད་ཡ་ལ་དཔེ་དགའ་བོ་སྐྱེ། འདི་ལ་བྱེད་པ་རྒྱུ་མཐུན། གང་ཡིན་ཟེར་ན་ཚེ་འདི་ལ་ཁོ་བྱ་དེ་བསད་པ་ཡིན་ཙང་འདི་ཡི་བྱེད་པ་རྒྱུ་མཐུན་ལ་བརྟེན་ནས་སྐྱེ་བ་ཕྱི་མ་ཡང་བྱ་དེ་བསད་ཡ་ལ་དགའ་བོ། ཚེ་འདི་ལ་རྐུ་མ་བརྒྱབ་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་རྐུ་མ་རྒྱག་ཡ་ལ་དགའ་དྲགས་ཡ། རེད་བ། ཚེ་འདི་ལ་མི་ལ་ཁ་ཞེ་པོ་བཏང་བསྡད་པ་ཡིན་ན་སྐྱེ་བ་ཕྱི་མ་ཡང་གལ་སྲིད་མིའི་མི་ལུས་ཐོབ་ན་རེད་ད། མིའི་མི་ལུས་ཐོབ་མ་ཐོབ་ད་ངལ་གསོ་དེ་གལ་སྲིད་ཐོབ་པའི་དབང་དུ་བཏང་པ་ཡིན་ན་མི་གཞན་དག་ལ་ཁ་སྐད་བཏང་སྟེ་འོ་དེ་འདྲའི་ཆགས་ཡ་འདི་བྱེད་པ་རྒྱུ་མཐུན་རེད། དཔེ་ཉེན་ཁ་ཆེན་པོ་རེད་འདུག་བ། རེད་བ། དེ་ཡོད་དེ་ད་ང་རང་ཚོ་ཚུར་སྤོས་ནས། ཚེ་འདི་ལ་མི་ལ་སྐད་ཆ་འཇམ་པོ་ར་བཤད། རྣམ་འགྱུར་ཡག་པོ་ཚོ་སྟོན། རེད་བ། ཨ་ནི་ཧ་ཧུ་ར་བསྡད་བཞག་པ་ཡིན་ན་སྐྱེ་བ་ཕྱི་མ་ཡིན་ན་ཡང་ཨ་ནི་མི་ཚང་མ་ཡིས་སོ་སོ་ལ་དགའ་བོ་བྱེད། རེད་བ། ད་དངོས་ཡོད་གནས་ཚུལ་རེད་བ། ད་བྱེད་པ་རྒྱུ་མཐུན། རེད་བ། ཚེ་འདི་ལ་མི་གཞན་དག་ལ་ཕན་ཐོགས་བྱེད་ཡས་ཀྱི་ལས་ཀ་ཅིག་སྐད་ཆ་ཅིག་བཤད་ཡོད་པ་ཡིན་ན་ཁོ་ལ་སེམས་ནང་ལ་བདེ་བ་ཞིག་སླེབས་ཀྱི་ཡོད་པ་ཡིན་ན། རྗེས་མ་སོ་སོ་ཁོ་གིས་སོ་སོ་ལ་སྐྱེ་བ་500་བར་དུ་འདི་འདྲས་ཅིག་ཡང་སྐྱིད་པོ་ཡོང་ཡས་ཀྱི་ད་ག་ལོ་རེད། ད་བསླབ་བྱ་རྒྱག་གི་རེད་བ། ད་མྱོང་བ་རྒྱུ་མཐུན་གཅིག་པ་རེད་བ་ད། མ་རེད་པས། ཁོ་ཕར་ཨ་ལོ་རྒྱག་ཚུར་ཨ་ལོ་རིག་པ་བཏང་ན་གཅིག་པ་རེད་འདུག་བ། དེ་ཡོད་དུས་མཚམས་མཚམས་ལ་ང་རང་ཚོ་ཁོ་ལ་ད་ག་ཚོད་ལབ་ནས་ཉན་ཡོད་མ་རེད། མི་གླང་གོག་སོར་ཡོད་རེད་ལབ་ཀྱི་རེད་བ། ད་ང་ཚོ་ད་ཚིག་དེ་ཚོ། ཁོ་ལ་ག་ཚོད་ལབ་ནས་ཉན་ཡོད་མ་རེད། གཅིག་བྱས། ཕ་རོལ་པོ་ལ་གཅིག་གནོད་ཚར་རེད། གླང་གོག་འདྲ་བོ་ཡོད་རེད་ལབ་དུས། ཨ་ནི་ཡང་ག་ཚོད་ཆགས་རེད་ད། ཡང་སྡིག་པ་ཆེན་པོ་དེ་བསགས་ཀྱི་འདུག་བ། དེ་ཡོད་དུས། གང་ཟག་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ་གསུང་ཡས་དེ། འདི་ང་ཚོ་མྱོང་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་དེ་ཡོད་དུས་སྡིག་པ་དག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱར་ཡང་ནི། བསྐལ་པ་བྱེ་བ་ལབ་ཀྱི་དེ་ལོ་སྟོང་ཕྲག་སྟོང་ཕྲག་གཅིག་བཅུ་བརྒྱ་སྟོང་གར་ས་འབུམ་ས་ཡ་བྱེ་བ་བརྒྱ་དུང་ཕྱུར་མང་པོ་ཞིག་ཡོད་པ་བསྐལ་པ་བྱེ་བ་གསུངས་རེད། རེད་བ། བསྐལ་པ་སྟོང་ཕྲག་བསྐལ་པ་བྱེ་བ་བར་དུ་ཨ་ནི་ང་རང་ཚོ་དགོངས་དག་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་ནང་ལོགས་ལ་སྐྱེ་བ་ལེན་གྱི་རེད་གསུང་གི་རེད། ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་ནང་ལ་སྐྱེ་བ་ལེན་པ་ཡིན་པ་ཡིན་ན། སྡུག་བསྔལ་གྱི་དགྲ་མ་གཏོགས་ད་བདེ་བའི་དགྲ་ལབ་མཁན་དེ་རྩ་བ་ཉིད་ནས་ཡོད་ས་མ་རེད་བ། རེད་བ། རྩ་བ་ཉིད་ནས་ད། ད་འདི་མེད་ན་ཨ་ནི་བདེ་འགྲོའི་གི་ད་དཔེར་ན་ལྷ་ཡི་ལུས་རྟེན་ལབ་ཡས་དེ། ཨ་ནི་མིའི་ལུས་རྟེན་ལབ་ཡས་དང་ལྷ་མ་ཡིན་གྱི་ལུས་རྟེན་བདེ་འགྲོ་ལབ་མཁན་ཚིག་དེ་རྩ་བ་ཉིད་ནས་གོ་ཡ་ཡོད་ས་མ་རེད་བ། ངན་སོང་གསུམ་ལས་ཐར་རེད་ད་ག་བ་ག་བ། སྒྲ་ཡང་ཐོས་ཀྱི་མ་རེད་ལབ་དུས། ག་འདྲས་འདུག་དེ་བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོབ་མི་འགྱུར་གསུངས་ཡོད། བདེ་འགྲོ་གི་སྒྲ་ཐོབ་ཡ་མེད་ན། བདེ་འགྲོའི་མི་ལུས་དང་བདེ་འགྲོའི་ལུས་རྟེན་དང་ཐོབ་པའི་ག་བ་ག་བ། འོ་འདི་འགྲེལ་བཤད་རྒྱག་དགོས་འདུག་ཁར་འདི་གོ་བ་རྒྱབ་སྟངས་འདི་རེད་ཤག་རེད་བ། ཁྱེད་རང་ཁར་ས་ཕ་གི་ལས་ད་ག་བ་ག་བ་རེད་བ། ཁྱེད་རང་གིས་དེ་མིང་དེ་གོ་གི་མ་རེད་ལབ་ཡོང་དུས་རེད་བ། མི་སེམས་ཤུགས་ཆག་ཡ་གི་ལས་ཀ་བཟོ་རེད་བ་ད། འདི་ག་རེ་རེད། སོ་སོའི་གི་མ་འགྲིག་པ་རེད་གསུང་གི་ཡོད་རེད་བ། ཁྱེད་རང་བདེ་འགྲོའི་སྒྲ་ཡང་ཐོས་ཀྱི་མ་རེད། རེད་བ། སྒྲ་ཡང་ཨམ་ཅོག་ནང་ལ་ཐོས་ཀྱི་མ་རེད། བདེ་འགྲོའི་གི་གོ་འཕང་ཐོབ་པའི་ད་ག་བ་ག་བ། ཁྱེད་རང་བསྐལ་པ་སྟོང་ཕྲག་ནས་སྟོང་ཕྲག་བར་དུ་ངན་འགྲོ་ནང་ལ་གནས་དགོས་རེད་ལབ་ཀྱི་འདུག་བ། འོ་འདི་ལ་བརྟེན་ནས་ཡང་ང་ད་ག་དེ་རིང་ཇ་འཐུང་དུས་བསམ་བློ་བཏང་རེད། འོ་དེ་འདྲས་ཡིན་པ་ཡིན་ན་ང་རང་ཚོ་དངོས་གནས་ཅིག་ཚིག་བཟང་པོ་འདི་ཐོས་ཡས་འདི་དཔེ་གནད་འགག་ཆེན་པོ་རེད་ཤག་དྲན་སོང་ངས། རེད་བ། ད་ཅི་ད་ནི་ཆོས་ལབ་མཁན་འདི་ག་ཚོད་ཐོས་པ་ཙམ་གྱིས་ཨ་ནི་ཉིན་རེ་ག་ལ་ད་ཅིག་ཚིག་རེ་རེ་ལ་བརྟེན་ནས་ཨ་ནི་མ་ཤེས་པ་རེ་རེ་སེལ་གྱི་རེད་གསུང་གི་ཡོད་རེད་བ། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཁ་སང་ཡང་ཞུས་ཡིན་པ། ཐོས་པ་ཡིན་པ་ཡིན་ན། ཨ་ནི་ཆོས་ཀྱི་གནས་སྟངས་འདི་གནས་ལུགས་གནས་སྟངས་འདི་ཤེས་ཀྱི་རེད་ཟེར། དཔེར་ན་ང་ཚོ་ཉིན་རེ་ཉིན་རེ་ཁ་ལག་ལ་བསམ་བློ་བཏང་པ་ཡིན་ན། ཁྱོད་ཇ་འདི་ཞིམ་པོ་ཞིམ་པོ་བཟོས། ངའི་ཇ་འོ་ཞིམ་པོ་བཟོ་འོ་རེད་བ། འོ་འདི་རེད། ཁྱོད་ཁ་ལག་ཞིམ་པོ་ཞིམ་པོ་བཟོས་ཤག་ལ་ག་འདྲས་བཟོས་པ་རེད་ལབ་ཡ་ཞིག་མེད། ཁ་ཤས་ཡང་ཇ་བཟོ་གི་རེད་དེ། ཁར་ས་ཆུ་ཁོལ་མ་ནང་ལ་འོ་མ་བླུགས་སྤྲད་བཞག་གི་འདུག་གྲོད་ཁོག་ན་གི་འདུག་ངས་འདི་འདྲ་བྱེད་ཀྱི་མ་རེད། ཇ་དེ་ཡང་ཆུ་ཚོད་ཕྱེད་ཀ་བསྐོལ་ཡོང་དུས་ཁོ་ག་གྲོད་ཁོག་ན་ཡ་ཚབ་དེ་ལ་ད་དུང་ཞིམ་དུ་ཞིམ་འགྲོ་གི་འདུག་བ། འོ་དེ་ནང་བཞིན་སོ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 ་ཡིན་ཡང་། ཁྱོད་ཀྱིས་ག་འདྲས་བཟོས་པ་རེད་ཟེར་ནས་རེད་བ། འོ་དེ་འདྲས་ཡོང་དུས་སོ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 ་གི་ཅིག་ཁྱད་ཆོས་བཟོ་རེད་བ། འོ་འདི་རེད་ཤག་འདི་ཡོད་དུས་ང་རང་ཚོ་སྐད་ཆ་ཡག་ད་གནས་སྟངས་འདི་འདྲས་རེད་བཟོ་རེད། ད་ཐོས་པས་ཆོས་རྣམས་ཤེས་པར་འགྱུར་གསུང་ཡས་འདི། ཐོས་པ་ཡིན་པ་ཡིན་ན་ཆོས་ཀྱི་གནས་སྟངས་ཟ་ལུགས་ཟ་སྟངས་བཟོ་ལུགས་བཟོ་སྟངས་དེ་ཚོ། ཁ་ལག་བཟོས་མ་ཤེས་མཁན་དེ་ཚོ་ཨ་ནི་ཡུ་ཊུབ་ནང་ལ་བལྟས་ནས་བཟོས་ནས་ཡང་ཤེས་མཁན་དེ་འདྲས་འདུག་རེད་བ། སྔོན་མ་སྐད་ཆ་ཁྱོན་ནས་བཤད་མ་ཤེས་མཁན་དེ་ཚོ་ད་ལྟ་ད་ངའི་ངོ་ཤེས་པ་ཆོས་གྲོགས་མང་པོ་ཞེ་པོ་ཡོད་རེད། རེད་བ། ནམ་རྒྱུན་སྐད་ཆ་ཁྱོན་ནས་བཤད་མ་ད་ལོ་10་ཙམ་སྔོན་ལ་ནི་སྐད་ཆ་ཁོ་རང་བཤད་ཤེས་ཀྱི་མ་རེད། ད་དེང་སང་ད་ཨ་མ་མ་སྐད་འཕྲིན་ནང་ལ་ག་འདྲའི་འཇམ་པོ་ཨ་མ་མ་མགོ་བང་འགྲིག་པོ་ཞེ་པོ་འདུག་ཨ། ཁོ་ག་རེ་སྦྱངས་པའི་རྟགས་རེད། ཁོ་གནས་སྟངས་འདི་ཤེས་པ་རེད་བ། མི་འདི་གིས་འདི་འདྲས་བཤད་ཀྱི་འདུག་ང་ཡང་འདི་འདྲས་བཤད་ཀྱི་ཡིན་ཟེར་ནས། ཁ་ཤས་ནི་བཤད་མ་ཤེས་འདི་གཅིག་བཏང་ད་རེད་མ་སོང་ལ་ཡང་བསུབ། དེར་ཡང་གཅིག་བཤད་ཡང་རེད་མ་སོང་ལ་འོ་འདི་འདྲས་བྱེད་ཀྱི་འདུག་ཨ། འོ་འདི་བཟོ་རེད། དེ་ཡོད་དེ་ཐོས་པས་ཆོས་རྣམས་ཤེས་པར་འགྱུར་གཅིག་རེད། ཐོས་དགོས་དགོས་ཟེར་བ་ཆོས་ལབ་མཁན་འདི། དེ་ནས་ཐོས་པས་སྡིག་ལས་ཨ་ནི་གྲོལ་བར་འགྱུར། འདི་རེད་བ་ད། བསམ་བློ་བཏང་ཡ་ལ་ཐོས་དགོས་ཀྱི་རེད་བ། སྒོམ་རྒྱག་ཡ་ལ་བསམ་བློ་བཏང་དགོས་ཀྱི་རེད། བསམ་བློ་བཏང་ཡ་ལ་ཐོས་དགོས་ཀྱི་རེད་མ་གཏོགས་ཐོས་པ་མ་བྱས་པ་བསམ་བློ་བྱེད་ཡ་ཡོད་མ་རེད། བསམ་བློ་བཏང་ཡ་ཡོད་མ་རེད། བསམ་བློ་མ་བཏང་པ་སྒོམ་རྒྱག་ཡ་ཡོད་མ་རེད། དེ་ཡོད་དེ་ཐོས་པ་བསམ་པ་སྒོམ་པ་ལབ་མཁན་དེ་དཔེ་གལ་ཆེན་པོ་རེད་ཤག་དཔེར་ན་ཚིག་ག་རེ་ནང་ལ་རེད། ག་རེ་ཟ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་མཆོག་རེད་བ་མ་རེད་པས། ག་རེ་ཚིག་རེད་དེ། རྣམ་པ་ཚོ་མཁྱེན་གྱི་ཡོད་པས་དེ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་མཆོག་ལབ་ཡ་དེ། བཤེས་སྤྲིང་མ་རེད་བ། ག་རེའི་ཚིག་རེད། ཁྱེད་རང་བཤད་ང་ཚོ་ལ་ག་རེ་བྱེད་ཐུབ་ཡོད་རེད་ཟེར་ནས། བཤེས་སྤྲིང་ཡིན་པ་ཡོད་མ་རེད་པས། མགོན་པོ་ཀླུ་སྒྲུབ་ཀྱི་བཤེས་པའི་སྤྲིང་། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་མཆོག་ཐོས་པ་ལབ་མཁན་དེ་མ་ཤེས་པ་དེ་ཉིད་ཤེས་པ་བྱེད་ཀྱི་ཨ་ནི་མར་མེ་ནང་བཞིན་གློག་ནང་བཞིན་རེད་གསུང་གི་འདུག་བ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་མཆོག་རྐུན་པོ་ལག་སུ་མི་ཁྱེར་ནོར་གྱི་མཆོག་གསུང་གི་འདུག་བ། རེད་བ། སོ་སོ་གི་ཐོས་པ་བསམ་པ་སྒོམ་པ་ལབ་མཁན་དེ་རྒྱུ་ཅ་ལག་ལབ་མཁན་དེ་རྐུན་མ་ཡིས་ཁྱེར་འགྲོ་གི་རེད་ཟེར་ནས་སོ་སོ་གི་ཐོས་པ་བསམ་པ་སྒོམ་པ་དང་སློབ་སྦྱོང་དེ་ཚོ་ཨ་ནི་ནོར་ཡག་ཤོས་དེ་རེད། རྐུན་མ་ཡིས་ཁྱེར་ཐུབ་ཀྱི་མ་རེད་གསུང་གི་འདུག་བ། རེད་རེད་བ། ད་ང་ཚོ་ད་ལྟ་ད་བསམ་བློ་བཏང་ན་ཨ་ནི་1959་ལོ་ལ་ད་མི་བོད་ལ་གཏེར་དང་སོ་སོ་གི་ད་སྐུ་དྲག་དེ་ཚོ་ལ་རྒྱུ་དཔལ་འབྱོར་དང་གཡུ་དང་བྱུ་རུ་དང་གཟི་དང་ད་ཅིག་གི་ད་ཡང་དེ་ཚོ་མང་པོ་ཞུ་བ་རེད། དེ་ཚོ་ཚང་མ་རྒྱ་མིས་ཁྱེར་འགྲོ་བ་རེད་བ། ད་མར་ཕེབས་དུས་ག་རེ་ག་གེ་ཡོད་མ་རེད། རྩམ་པ་ཡ་ཁྱེར་ར། ཡིན་ན་ཡང་ཉམས་ལེན་བྱེད་མཁན་དེ་ཚོ་དེར་ཕེབས་ནས་འཛམ་བུ་གླིང་འདི་ལ་དཔེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་ཆ་བཞག་པ་ཡིན་ན་ཉམས་ལེན་གྱི་གནས་དེ་རྒྱ་གར་ལ་ཕེབས་རེད་བ། ཁོང་ཉམས་ལེན་གནང་རྒྱུ་འཛམ་བུ་གླིང་འདི་ལ་ད་ཉི་མ་ཤར་བ་ནང་བཞིན་གནང་བ་དེ་ཨ་ནི་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་མཆོག་ཨ་ནི་རྐུན་པོ་ལག་སུ་མི་རིག་རྐུན་པོ་ལག་སུ་མི་ཁྱེར་གསུང་ཡས་དེ་རེད་བ། རྒྱུ་དཔལ་འབྱོར་ཚང་མ་ཁྱེར་ཚར་བ་རེད་དེ་ཨ་ནི་སོ་སོ་གི་སློབ་སྦྱོང་དེ་ཨ་ནི་རྐུན་མ་ལག་སུ་མི་ཁྱེར་བ་བྱས་ནོར་གྱི་མཆོག་ཡིན་གསུང་ཡས་འདི་རེད་དོ། ཐོས་པས་མྱ་ངན་ཐོབ་པར་འགྱུར། ཐོས་པས་མྱ་ངན་འདས་པར་འགྱུར་གསུང་ཡས་འདི། ཐོས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་གསུངས་ཡོད་འདི། མཚམས་མཚམས་ལ་ང་ཚོ་ཁ་ཤས་ཆོས་མང་པོ་ཐོས་ནས་གང་བྱེད་ག་ཉམས་ལེན་བྱེད་དགོས་རེད་དེ། དང་པོ་ཉམས་ལེན་བྱེད་ལ་ཐོས་ད་གསུང་གི་ཡོད་རེད་པ། ཐོས་པ་ཡིན་ན་ཐོས་པའི་བག་ཆགས་ཤིག་བཞག་གི་རེད། སྐད་ཆ་ག་ཚོད་བཟང་པོ་ཉན་པ་ཙམ་གྱིས་སེམས་ནང་ལ་སྐྱིད་པོ་ཡོང་གི་འདུག་བ། རེད་བ། སྐད་ཆ་སྡུག་ག་དེ་གོ་ཡོང་སེམས་ནང་ལ་མ་སྐྱིད་པ་སོ་སོ་འབྲེལ་བ་ཡོད་ནའི་མེད་ནའི། རེད་བ། སྐད་ཆ་ཡག་ག་དེ་གོ་ཡོང་སེམས་ནང་ལ་སྐྱིད་པ། ཇ་བསླབ་བྱ་ཞིག་ཡོད་པ་ཡིན་ན་ཨ་མ་མ་ཇ་དེ་ཞིམ་པ་ལ་ལབ་གི་འདུག་བ། སྐད་ཆ་སྡུག་ག་དེ་གོ་ཡོང་ཇ་ཞིམ་པོ་ཞིམ་པོ་བཟོས་ཡོད་ན། ཇ་དེ་ག་རེ་རེད་ད་དཀོན་མཆོག་གསུམ། ཅི་ནི་མང་དྲགས་སོང་ལབ་ཡ་བཟོ་རོ། ཇ་པ་དེ་མང་དྲགས་ཤག་ལབ་ཡ་འདི་གང་ཡིན་ཟེར་ན་སེམས་ཀྱི་ཚོར་བ་ཡོང་གི་དེ་རེད་དོ། དེ་ཡོད་དེ་ང་རང་ཚོ་ཞིམ་མ་ཞིམ་ལབ་མཁན་དེ་སེམས་དེ་ལ་ཡ་ག་ལ་གང་འཚམ་དེ་རག་ལས་བསྡད་འདུག་སེམས་ཀྱི་ཚོར་བ་དེ་སྐྱིད་པོ་ཡོད་པ་ཡིན་ན་ཚང་མ་ཞིམ་པོ། སེམས་ཀྱི་ཚོར་བ་དེ་མ་སྐྱིད་པ་ཡོད་པ་ཡིན་ན་གང་མོག་མོག་ནང་ལོགས་ལ་ཁུ་བ་འཛིར་འཛིར་འཐུང་རྒྱུ་དེ་ཤེས་པ་ཡིན་ན་ཞིམ་པོ་ཡོད་མ་རེད། རྡོ་དང་གཅིག་པ་འཐུང་གི་ཡོད་ས་རེད་བ་ད། དེ་ཡོད་དེ་ང་རང་ཚོ་ཐོས་པས་ཆོས་རྣམས་ཤེས་པར་འགྱུར་རོ་གསུང་ཡས་འདི་འོ་དེ་འདྲས་ཅིག་རེད་ཤག་ད་ཤོ་ལོ་ཀ་20་པ་འདི་ཡིན་ད། འདི་ཅིག་འགྲེལ་བཤད་རྒྱག་ནི་ང་ཚོ་དྲི་བ་ཡོད་ན་དྲི་བ་ཞིག་བྱེད། ད་འདི་ཡི་རྒྱུ་མཚན་གསུང་དགོས་རེད་ད། འདི་རྒྱུ་མཚན། གང་ཡིན་ཟེར་ན་དལ་བ་བརྒྱད་དང་འབྱོར་པ་13་མི་ལུས་ད་ལྟ་ང་ཚོ་ཐོབ་བསྡད་ཡོད། བླ་མ་དགེ་བའི་བཤེས་གཉེན་འཕྲད་བསྡད་ཡོད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཇལ་བསྡད་ཡོད་རེད། ད་ད་ལྟ་གོ་སྐབས་ཚང་མ་མཐུན་རྐྱེན་འདི་འདྲ་འཛོམས་པ་འདི་འདྲ་བ་གསུང་རོགས་པ་རེད་བ། མཐུན་རྐྱེན་ཚང་མ་འདི་འདྲ་འཛོམས་པའི་དུས་དེ་ལ། ང་རང་ཚོ་གིས་ཆོས་མ་བྱས་པ་ཡིན་ན་གསུངས་རེད། དགེ་བ་མ་བསྒྲུབས་པ་ཡིན་ན། ཨ་ནི་ང་རང་ཚོ་སྐྱེ་བ་ནས་སྐྱེ་བ་བར་དུ་དམྱལ་བ་ནང་ལ་སླེབས་ཀྱི་རེད་གསུངས་རེད། སླེབས་ཀྱི་རེད། དེ་ཉིད་ཕྱིར་ན་གསུངས་འདུག་སྟེ། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས་དེ་འདྲས་སོང་ཙང་གསུངས་རེད། དེ་ཉིད་ཕྱིར་ན་ལབ་ཀྱི་འདི་གང་གི་རྒྱུ་མཚན་དེ་འདྲས་སོང་ཙང་ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་དགོས་འདུག་བ་སྟེ། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས། དཔེ་སྦྱར་ནས་མིའི་མི་ལུས་ཐོབ་པ་ལ་ལས་སླ་པོ་ཡོད་མ་རེད་ད། རེད་བ། རྙེད་དཀའ་བ་རེད། འཇིག་སླ་བ་རེད། རེད་བ། ཁྱེད་རང་རྗེས་མ་ང་མིའི་མི་ལུས་ཐོབ་ཀྱི་རེད། ཚེ་འདི་ལ་ད་རེད་མ་སོང་། སྐྱེ་བ་ཕྱི་མ་མི་ལུས་ཐོབ་ན་ངས་སྨོན་ལམ་རྒྱག་གི་ཡིན་ལབ་ཡ་འདི་འདྲས་ཅིག་གི་བསམ་བློ་མ་བཏང་ཨ་གསུངས་རེད། ད་ལྟ་མི་ལུས་ཐོབ་པའི་དུས་ཚོད་འདི་ལ་བྱེད་ད་ཟེར་ནས། སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ཤོག་ཟེར་ནས་བྱེད་དགོས་མ་རེད། མི་ལུས་ཐོབ་པ་ཡིན་པ་རེད་གསུངས་རེད། ཞིང་ཁ་ནང་ལ་མ་གི་བཏབ་ནས། མ་གི་སྐྱེ་བ་ཤོག་སྐྱེ་བ་ཤོག་ཟེར་སྨོན་ལམ་རྒྱག་དགོས་ཡོད་མ། མ་གི་སྐྱེ་ཡིན་པ་རེད་གསུངས་རེད་བ། རེད་བ། ཚེ་འདི་ལ་མི་ལུས་ཐོབ་བསྡད་ཡོད་རེད། མི་ལུས་ཐོབ་པའི་རྟེན་དེ་ལ་གང་ཐུབ་ཅི་ཐུབ་བྱེད་ད། སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ཡིན་པ་རེད། སངས་རྒྱས་ཀྱི་བསྟན་པ་མཇལ་ཡིན་པ་རེད། ཨ་ནི་ཆོས་ལ་ག་ལ་གང་འཚམ་ཅིག་ཉམས་ལེན་བྱེད་ཐུབ་ཀྱི་རེད་གསུངས་རེད། དེ་འདྲས་མ་བྱས་པ་བྱས། ཨ་ནི་ཚེ་འདི་ལ་ད་རེད་མ་སོང་སྐྱེ་བ་ཕྱི་མ་ཡིན་ལབ་པ་ཡིན་པ་ཡིན་ན་འདི་ཁག་པོ་ཞེ་དྲག་རེད་ད་གསུངས་རེད། མིའི་མི་ལུས་ཐོབ་པའི་ལ་ད་དཔེ་བཞག་ཡོད་རེད། དཔེ་ལ་ང་ད་འདི་དཔེ་འདི་ད་བློ་ལ་ཡོད་ཆུག་གི་མི་འདུག་ཁ་སང་ཡང་དཔེ་དང་དོན་གཉིས་སྦྱར་རྒྱུ་དེ་འདྲའི་བསམ་བློ་བཏང་ཡིན། དངངས་སྐྲག་སྐྱེ་ངེས་སོ་རོ། རེད་བ། འདི་དཔེ་དེ་འདི་རེད་དོ། དཔེར་ན། འདི་རྒྱ་མཚོ་ཆེར་གཡེངས་གཉའ་ཤིང་གི། ཨ་ནི་བུ་གར་རུས་སྦལ་མགྲིན་ཆུ་ལྟར། མི་ངལ་བཞིན་དུ་ཐོབ་དཀར་གསུངས་ཟེར་ནས་དཔེ་འདི་རེད་ད། མི་གི་མི་ལུས་ཐོབ་པའི་འདི་དཔེ་དཀའ་ལས་ཁག་པོ་ཡོད་ཟེར་ནས་དོན་འདི་རེད། མི་ངལ་བཞིན་དུ་ཐོབ་དཀར་གསུངས་ཟེར་ནས་མིའི་མི་ལུས་དེ་ཉིད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་དེ་ཉིད་ཐོབ་པ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད་ད་ཟེར་ནས། ད་དོན་འདི་བྱས་དཔེར་ན་གསུངས་རེད་དེ། རྒྱ་མཚོ་ཆེར་གཡེངས་གཉའ་ཤིང་གི་གསུང་གི་འདུག་བ། དཔེར་ན་རྒྱ་མཚོ་འདི་འགྲོ་བ་རིགས་དྲུག་ལ་དཔེ་སྦྱར་གནང་གི་འདུག་རྒྱ་མཚོ་གཏིང་ཟབ་ཤོས་འདི་རེད་བ། རྒྱ་མཚོ་གཏིང་ཟབ་ཤོས་འདི་དཔེ་བྱས། འགྲོ་བ་རིགས་དྲུག་འདི་ཨ་ནི་དོན་དག་ལ་སྦྱར། འགྲིག་སོང་ཡ། དཔེ་དང་དོན་སྦྱར་སྟངས་འདི། ད་ངས་མ་འཁྲུག་ན་འདི་འདྲ་བཟོ་རེད་ཤག་རྒྱ་མཚོ་འདི། ང་ཚོ་རྒྱ་མཚོ་མཐའ་ཡས་རྒྱ་མཚོ་འདི་དཔེ་བྱས། ཨ་ནི་མཐའ་ཡས་རྒྱ་མཚོ་ནང་ལ་ད་འབུ་སྲིན་སེམས་ཅན་འདྲ་མི་འདྲ་ཡོད་རེད་བ་ད། དེ་ནང་བཞིན་འཁོར་བ་འགྲོ་བ་རིགས་དྲུག་ནང་ལ་སྡུག་བསྔལ་འདྲ་མི་འདྲ་ཡོད་རེད་བ་ད། འོ་འདི་གཉིས་དཔེ་སྦྱར་རེད། རེད་བ། དེ་ནས་ང་རང་ཚོ་གཉའ་ཤིང་གསུང་ཡས་འདི། གཉའ་ཤིང་འདོམ་གང་གསུང་གི་འདུག་བ། འདོམ་གང་ལ་འདི་མ་གཏོགས་ཡོད་ས་མ་རེད་བ། གཉའ་ཤིང་ལབ་ཡས་འདི་ང་རང་ཚོ་ད་ཅིག་ང་ཚོ་ཞིང་ཁ་འདི་ནང་ལ་རྨོ་བའི་སྐབས་ལ་གླང་མགོ་གཉིས་ལ་སྦྱར། འདི་ནས་འདི་འདྲའི་གཉའ་ནང་ལ་འདི་ནང་ལ་མཇིང་པ་སྒང་ལ་བཞག་གི་རེད། འདི་འདྲའི་ཡོད་རེད་བ། འདི་བསྡམས། ཨ་ནི་རྒྱབ་ལོགས་ནས་རྨོ་རྒྱག་གི་རེད། འོ་འདི་ལ་གཉའ་ཤིང་གསུང་། འདི་ནང་ལ་འདི་གཉའ་ཤིང་འདི་ཨ་ནི་ཁ་ལོ་ར་ད་ལྟ་དཔེ་སྦྱར་སྟངས་ཏག་ཏག་རེད་སོང་། རྒྱ་མཚོ་ཆེན་པོ་འདི་འདི་བྱས་འགྲོ་བ་རིགས་དྲུག་ལ་སྦྱར། གཉའ་ཤིང་གི་བུ་ག་དེའང་གཉའ་ཤིང་གི་བུ་ག་དེ་གཉའ་ཤིང་ནང་ལ་ཨི་ཁུང་ཆུང་ཆུང་ཡོད་ས་རེད་བ། ཨི་ཁུང་ཆུང་ཆུང་འདི་ཨ་ནི་ང་རང་ཚོ་ད་བདེ་འགྲོའི་གི་གོ་འཕང་སོ་རོ། བདེ་འགྲོའི་གི་གོ་འཕང་ལ་སྦྱར་རེད་བ། དེ་ནས་རུས་སྦལ་མིག་མི་བསྐྱོད་འདི་ཨ་ནི་ང་རང་ཚོ་ད་ག་ལ་བར་འགྲོ་བ་རིགས་དྲུག་སྡུག་བསྔལ་ལ་མྱངས་བསྡད་ཡོང་དུས་ཨ་ནི་ང་རང་ཚོ་རུས་སྦལ་མིག་མེད་མཁན་རེད་བ། རུས་སྦལ་མིག་མེད་མཁན་འདི་ཡང་སྡུག་བསྔལ་གྱིས་མྱངས་བསྡད་མཁན་སེམས་ཅན་ལ་བསམ་བློ་བཏང་ནས། ད་མ་ཤེས་པ་དེ་ཉིད། མི་ཤེས་པའི་མུན་པ་གིས་བསྒྲིབས་བསྡད་མཁན་གྱི་འགྲོ་བ་རིགས་དྲུག་དེ་ཨ་ནི་རུས་སྦལ་མིག་མེད་མཁན་ལ་དཔེ་སྦྱར་ནས། ད་འདི་གཉའ་ཤིང་འདི་རྒྱ་མཚོ་ནང་ལོགས་ལ་འདི་འདྲའི་སྐོར་ར་ཐེབས་བསྡད་ཡོད་ས་རེད་བ། སྐོར་ར་ཐེབས་སྟངས་འདི་རང་དབང་མེད་པའི་ཐོག་ནས་རེད་བ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡིས་གསུང་གི་འདུག་བ། རྒྱ་མཚོ་ནང་ལ་ཤིང་སྐམ་པོ་ཞིག་ཡོད་པ་ཡིན་ན་འདི་ཤིང་འདི་ག་པར་སླེབས་ཀྱི་ཡོད་ཁྱོན་ནས་ལབ་ཡོད་མ་རེད་ད། རྒྱ་མཚོ་རྦ་རླབས་ཀྱིས་ཡར་འཁྱེར་གྱི་རེད། མར་འཁྱེར་གྱི་རེད། ཡར་འབུད་རྒྱག་བཏང་གི་རེད། མར་འབུད་རྒྱག་བཏང་། རང་དབང་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་ང་ཚོ་འགྲོ་བ་རིགས་དྲུག་འདི་ལས་ཀྱི་ཆུ་བོ་སྲིད་པའི་རྒྱ་མཚོར་སྐྱེས་སོང་ཡོད་དེ་ལས་དང་ཉོན་མོངས་ཀྱི་དབང་གིས། མཚམས་མཚམས་ལ་དམྱལ་བ་ནང་ལ། མཚམས་མཚམས་ལ་ཡི་དྭགས་ནང་ལ། མཚམས་མཚམས་ལ་དུད་འགྲོ་ནང་ལ། མཚམས་མཚམས་ལ་ལྷ་ཡི་ནང་ལ། མཚམས་མཚམས་ལ་ལྷ་མ་ཡིན་ནང་ལ། མིའི་ནང་ལ་སྐྱེ་ད་ཉུང་ཉུང་ཞེ་པོ་ཡིན་ས་རེད་བ་ད། ཉུང་ཉུང་ཞེ་པོ་རེད་བ། འོ་དེ་འདྲས་ཅིག་བྱས། དེ་ནས་ད་ག་པར་སླེབས་སོང་སྐད་ཆ་འདི། ད་ལྟ་ཤིང་འདི་འདོམ་གང་འདི་ཨ་ནི་ཡར་ཡར་ཁྱེར་མར་མར་ཁྱེར་འདི་འདྲས་ཅིག་བྱས། ཨ་ནི་རྒྱ་མཚོ་ནང་ལོགས་ལ་ཨ་ནི་མིག་མེད་མཁན་གྱི་ད་རུས་སྦལ། ལོ་སྟོང་ཕྲག་རེ་རེ་ལ་ཁྱུག་རྒྱ་མཚོ་སྒང་དེ་ལ་སླེབས་ཀྱི་ཡོད་ས་རེད་བ། ཁྱུག་ཅིག་རེད་བ། ཁྱུག་ཅིག་སླེབས་ཡོང་དུས། ད་འདི་རྒྱ་མཚོ་གི་ཨི་ག་རེ་ཟ་འདི་གཉའ་ཤིང་གི་བུ་ག་ནང་ལ་ཁོ་གི་མགོ་འཛུལ་ཡས་ཀྱི་དུས་ཚོད་སླེབས་ཀྱི་རེད་པས་ཟེར་ནས། དེ་འདྲའི་བསམ་བློ་བཏང་ན་ད་དངངས་སྐྲག་ར་སྐྱེ་ཡོང་གི་འདུག་རེད་བ། སེམས་ཐག་རེད་བ་ད། རེད་བ། ཁོ་གཅིག་ནི་མིག་ཡོད་མ་རེད་རུས་སྦལ་འདི་ལ། ལོ་སྟོང་ཕྲག་རེ་རེ་ལ་ཁྱུག་ཡར་ཐོན་གྱི་རེད་ལབ་དགོས་རེད། ཁྱུག་ཐོན་པའི་སྐབས་ལ་འདི་ཤིང་འདི་ག་པར་ཡོད་རེད་ད། ཤིང་ས་ཆ་གཅིག་ལ་བསྡད་ཁོ་ར་ཡོད་མ་རེད་ད། ས་ཆ་གཅིག་ལ་བསྡད་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་། ཨ་ནི་ས་ཆ་ཤིང་བསྡད་ས་གི་ས་ཆ་དེ་ལ་འདི་མིག་མེད་ཀྱི་རུས་སྦལ་འདི་ཡར་སླེབས་ཐུབ་ཀྱི་རེད་པས། ཁག་པོ་རེད་བ་ད། མི་སྲིད་པའི་གི་དཔེ་དེ་འདྲ་རེད་དོ། མི་སྲིད་པའི་དཔེ་རེད་དེ། དོན་ལ་མིའི་མི་ལུས་ལ་བསམ་བློ་བཏང་པ་ཡིན་ན་འདི་འདྲ་པོ་འདྲ་པོ་རེད་གསུང་གི་འདུག་ཁ་སང་ངས་འདི་མཁན་ཆེན་ཀུན་དགའ་དབང་ཕྱུག་གིས་འདི་དཔེ་འདི་ལ་ཡང་བལྟས་པ་ཡིན། འདི་བསམ་བློ་བཏང་དུས་དཀོན་མཆོག་གསུམ། ཚེ་འདི་ལ་མི་ལུས་ཐོབ་པ་ད་དཀོན་མཆོག་གསུམ་སྟབས་ལེགས་ཤག་ལ་ཡང་བསམ་བློ་ཅིག་རེད་བ། དེའི་ནང་ནས་ད་ང་རང་ཚོ་ད་ཆོས་ལ་ཏོག་ཙམ་སློབ་སྦྱོང་བྱེད་རྒྱུ་རག་པ་འདི་ད་སྐལ་པ་བཟང་ཤག་ཟེར་ནས་སེམས་ནང་ལ་ཡང་དགའ་བ་དང་ཅིག་སོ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 ་ཡང་སྤོབས་པ་སྐྱེ་ཡ་ལ་ཏོག་ཙམ་ཕན་གྱི་འདུག་འདི་དཔེ་ཏོག་ཙམ་བསམ་བློ་བཏང་ཡོང་དུས། རེད་བ། འདི་འདྲའི་ཅིག་གི་དུས་ཚོད་འདི་ལ་ག་རེ་ཟ་མིག་མེད་མཁན་གྱི་རུས་སྦལ་འདི་གཉའ་ཤིང་གི་ཨི་ཁུང་ནང་ལ་འཛུལ་ཡས་ག་པར་ཡོང་གི་རེད། ད་ཡོང་ཡ་ཁོ་ར་ཡོད་མ་རེད་བ་ད། གཅིག་ནི་རང་དབང་ཡོད་མ་རེད། གཉའ་ཤིང་གི་བུ་ག་དེ་ཡར་ཡར་ཁྲིད་མར་མར་ཁྲིད་རླུང་གིས་རེད་བ། རླུང་གིས་ཡར་ཡར་ཁྲིད་མར་མར་ཁྲིད་བྱེད་ཀྱི་རེད། ལོ་སྟོང་ཕྲག་རེ་ལ་ཁོ་ཉི་མ་རྟག་པར་ཐོན་གྱི་ཡིན་ན་ད་ལམ་འགྲོ་ར་བརྒྱུད་ནས་དེ་གཉའ་ཤིང་གི་བུ་ག་ནང་ལ་ད་མཇིང་པ་དེ་འཛུལ་ཆོག་གི་རེད་བ། འདི་ནི་མ་རེད། ལོ་སྟོང་ཕྲག་རེ་རེ་ལ་ཐེངས་མ་གཅིག་དེ་ཁྱུག་རེད་བ། དེ་འདྲ་ཡིན་དུས་ནི་ང་རང་ཚོ་མིའི་མི་ལུས་དེ་ཡང་ཨ་ནི་ཅིག་ངན་སོང་གསུམ་གྱི་སྡུག་བསྔལ་དེ་ཚོ་ལོ་སྟོང་ཕྲག་སྟོང་ཕྲག་མང་པོ་མྱངས་ནས་ད་ལྟ་ཁྱུག་ད་ལྟ་ག་ལབ་རེད་ད། མིའི་མི་ལུས་ཐོབ་པ་ནང་བཞིན་ད་ཁྱུག་ཐོབ་པ་ནང་བཞིན་རེད་གསུངས་རེད། དེ་ཡིན་རེད། དེ་བས་རྟེན་འདི་ཡིད་བཞིན་ནོར་ལས་ལྷག་ག་རེ་ཟ། ག་རེ་ཟ། ད་ལྟ་ཡོན་ཏན་ཞུ་ཡོང་བའི་ཚིག་དེ། ག་རེ་ཟ། ག་རེ་ཟ། ཚིག་འདི་འགྲོ་མ་སོང་། ད་ལྟ་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་ཙམ་ཞིག་རྙེད་པའི་དལ་འབྱོར་འདི། ལན་གཅིག་གསུང་ཡས་དེ་འདི་རེད་དོ། ང་རང་ཚོ་མི་ལུས་འདི་ལན་གཅིག་ཙམ་ཞིག་རྙེད་པ་ནང་བཞིན་རེད་གསུངས་རེད། ཇི་ལྟར་ད་ང་རང་ཚོ་འགྲོ་བ་རིགས་དྲུག་གི་མི་ལུས་ཐེངས་མང་པོ་ཐོབ་ཚར་རེད་དེ། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་འདི་ཐེངས་མ་གཅིག་ཐོབ་པ་ནང་བཞིན་རེད་གསུང་གི་འདུག་བ། དེ་ཡིན་དུས་ང་རང་ཚོ་ཅིག་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ཤོག་ཟེར་ནས་ལམ་སང་ཁག་པོ་རེད་འདུག་བ། ད་ལྟ་ཐོབ་པའི་དུས་དེ་ལ། ཁྱེད་ཉིད་སྐྱིད་སྡུག་གདམ་གའི་སྐབས་ཡིན་པས། རེད་བ། ག་རེ་ཟ། དུས་གསུམ་བདེ་གཤེགས་སྲས་དང་ཚོགས་མཆོག་ལ། ཨ་ནི། བདག་དང་མཁའ་མཉམ་འགྲོ་བ་མ་ལུས་པ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། ཨ་ནི་འདི་ཕྱིའི་བར་དོའི་འཇིགས་ལས་བསྒྲལ་དུ་གསོལ། རྙེད་དཀའ་འཇིག་པར་སླ་བའི་རྟེན་བཟང་འདི། པཎ་ཆེན་བློ་བཟང་ཆོས་རྒྱན་ཡིན་རེད་བ། རྙེད་དཀའ་འཇིག་པར་སླ་བའི་རྟེན་བཟང་འདི། རྙེད་དཀའ་བ་འཇིག་སླ་བའི། ཨ་ནི་རྟེན་མི་ལུས་ཆོས་ལྡན་གྱི་མི་ལུས་རིན་པོ་ཆེ་རྟེན་བཟང་འདི་ཟེར་ན་དེ་རེད་མི་འདུག་བ། འདི་གསུང་གི་འདུག་བ། འདི་ལབ་ན་སོ་སོ་ལ་སྦྱར་དགོས་གསུང་གི་འདུག་བ། རྟེན་བཟང་འདི། ཁྱེད་ཉིད་སྐྱིད་སྡུག་གདམ་གའི་སྐབས་ཡིན་པས། ཁྱེད་རང་ཁེ་བཟང་འདོད་ཀྱི་ཡིན་པས་གྱོང་བརྡབ་ཀྱི་ཡིན་པས་གདམ་ས་ཀྱི་སྐབས་དུས་ཚོད་འདི་རེད་ད་གསུང་གི་འདུག་བ། ང་རང་ཚོ་ཚང་མ་ཁེ་བཟང་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་ཞིག་གི་དུས་ཚོད་དེ་ལ་ད་ང་རང་ཚོ་ག་ཚོད་མ་བྱུང་བ་ཡིན་ན་ཡང་ང་རང་ཚོ་ཅིག་བཟང་པོའི་གི་བསམ་བློ་དང་ཨ་ནི་ཆོས་དེ་ཉིད་ག་ཚོད་ཚོད་ཀྱི་རྩ་ཆེ་ཤོས་དེ་ཉིད་ཉན་ཐུབ་པ་ཡིན་པ་ཡིན་ན། དེ་ལ་བརྟེན་ནས་ག་ལ་གང་འཚམ་ཅིག་ང་རང་ཚོ་ད་ལྷུག་སྒྲིག་ཐུབ་པའི་སྐྱེ་བ་ཕྱི་མ་གི་བསམ་བློ་འཁོར་ཐུབ་ན་མ་ཐུབ་ན་དོན་ལ་སྐྱེ་བ་ཕྱི་མ་དགའ་ཞིང་སྤྲོ་ཞིང་ངོས་ནས་མིའི་མི་ལུས་ཐོབ་པའི་ལ་སྤོབས་པ་བྱེད་ཡོང་གི་ཡོད་ས་རེད། དེ་མེད་ན། ཁ་ཤས་ཨ་ནི་ཚེ་འདི་ལ་གེགས་བྱེད་མ་བྱེད། ཨ་ནི་དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་ཟེར་ནས་རེད་བ། སྨོན་ལམ་ཅིག་བརྒྱབ། ཨ་ནི་རྗེ་རིན་པོ་ཆེ་གིས་དཔེ་སྦྱར་ཡོད་རེད་བ། ནོར་བུ་ལེན་ས་གི་ས་ཆ་ལ་ཕྱིན། ནོར་བུ་མ་ལེན་པར་ཇོ་ལ་སྟོང་པ་ལོག་ཡོང་། ཨ་ནི་ང་ནོར་བུ་ཐོབ་པར་ཤོག་ལབ་ཡ་དཔེ་དང་གཅིག་པ་རེད་གསུངས་རེད། རེད་བ། མི་ལུས་རིན་པོ་ཆེ་རྩ་ཆེན་པོ་ཐོབ་པའི་དེ་ལ་ཆོས་ཉམས་ལེན་མ་བྱེད། སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་ཟེར་ནས་ལོག་ཡོང་པ་ཡིན་པ་ཡིན་ན་ལྐུགས་པ་རེད་ད་གསུང་གི་འདུག་བ། འདི་ཡོད་དེ་ང་ཚོ་གང་ཐུབ་ཅི་ཐུབ་འདི་འདྲས་ཅིག་གནང་ཐུབ་པ་ཡིན་ན་ཁོ་དཔེ་འདི་ཡང་བློ་ལ་ཆུད་ན་ཡང་མ་ཆུད་ན་ཡང་འོ་མིའི་མི་ལུས་ཐོབ་པའི་ད་ལས་སླ་པོ་ཞིག་ཡོད་ས་མ་རེད་བསམ་ནས། རེད་བ། ད་འདི་དཔེ་འདི་ལ་བརྟེན་ནས་ང་རང་ཚོ་གོ་བ་རྒྱབ་ཐུབ་ན་མ་ཐུབ་ན་འཛམ་བུ་གླིང་གི་འགྲོ་སྟངས་འཛམ་བུ་གླིང་ལ་ད་མི་དུང་ཕྱུར་ད་བདུན་བརྒྱད་བརྒྱད་ཙམ་གསུང་གི་ཡོད་རེད། རེད་བ། ད་དེའི་ནང་ནས་མི་ལུས་ཐོབ་མཁན་མང་པོ་ཞེ་པོ་ཡོད་རེད་དེ། ཨ་ནི་ཡང་སྙིང་རྗེ་བྱམས་པ་ལབ་མཁན་དེ་བེད་སྤྱོད་བཏང་མཁན་དེ་ཉུང་ཉུང་ཞེ་པོ་རེད་བ་ད། རེད་བ། ཚང་མ་ང་ཐོབ་དགོས་ཡ་དང་ཨ་ནི་ཁྱོད་འོག་ལ་ང་འཛུལ་གྱི་མེད་ལབ་མཁན་རྐྱང་རྐྱང་རེད་འདུག་བ། སྐྱེ་བ་ཕྱི་མ་བསམ་བློ་བཏང་མཁན་དེ་ཉུང་ཉུང་ཞིག་རེད་འདུག་བ། དེའི་ནང་ནས་ཀྱང་ང་རང་ཚོ་ཅིག་ཆོས་ཉམས་ལེན་བྱས་པ་ཡིན་ན་ཁྱེད་རང་ཡང་འདི་ནང་བཞིན་ཆགས་ཀྱི་རེད་གསུང་མཁན་དེ་ནང་པའི་ཆོས་མ་གཏོགས་མི་འདུག་བ། འོ་འདི་རེད་ཤག་དེ་ཡོད་དུས་དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེར་ཡངས་གཉའ་ཤིང་གི། ཨ་ནི་བུ་གར་རུས་སྦལ་མགྲིན་ཆུ་ལྟར། རེད་བ། མགྲིན་ཆུ་ལྟར་ཟེར་ན་ཨ་ནི་མིག་མེད་ཡས་ཀྱི་ཨ་ནི་མིག་ལོང་བའི་རུས་སྦལ་གྱི་མགྲིན་པ་ནང་ལ་འདི་བུ་ག་འདི་ག་དུས་འདི་ཨི་ཁུང་འདི་སྟོབས་ས་རེ་ག་དུས་འཛུལ་གི་རེད། སེམས་མདའ་རེད་སེམས་མདའ། དེ་ནང་བཞིན་ཨ་ནི་མི་ཉིད་ཤིན་ཏུ་ཐོབ་དཀའ་ས། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་དེ་ཉིད་ཐོབ་དཀའ་བ་ཞེ་པོ་རེད། ད་ལྟ་ཐོབ་པའི་དུས་འདི་ལ་ཨ་ནི་ཁེ་དང་གྱོང་ཨ་ནི་ཁྱེད་རང་གིས་གདམ་ག་བྱས་ནས་ཨ་ནི་ཉམས་ལེན་བྱེད་ཤོག་ཨ་གསུང་གི་ཡོད་ས་རེད། འོ་དེ་འདྲས་ཅིག་རེད་ཤག་ད་ཡ་སྐར་མ་8་འདུག་ཡ་འདིའི་ཐོག་ལ་རྣམ་པ་ཚོ་དོགས་འདྲི་འདི་འདྲ་ཡོད་ན་གསུང་གནང་དང་། ཡ། ག་རེ་ཚང་མ་ཧན་ར་འཐོར་ནས་ཞུས་བཞག་རེད། འདིའི་ཐོག་ལ་དོན་དག་རྡོག་རྡོག་བསམ་བློ་བཏང་ཡས་ཞིག་འདུག་བ། ང་ཚོ་འཆི་བ་མི་རྟག་པ་གཅིག་བསམ་བློ་བཏང་དགོས་ཡོད་ས་རེད། འཆི་བ་མི་རྟག་པ་གཅིག་བསམ་བློ་བཏང་རེད་བ། ཨ་ནི་དལ་འབྱོར་མི་ལུས་རྩ་ཆེན་པོ་དལ་འབྱོར་རྙེད་དཀའ་བ་འཇིག་སླ་བ་བསམ་བློ་ཞིག་བཏང་རེད་བ། འདི་བསམ་བློ་འདི་འཁོར་ཚར་བའི་རྗེས་ལ་ཨ་ནི་ང་ཚོ་འཆི་བ་མི་རྟག་པ་ཅིག་བསམ་བློ་ཅིག་འཁོར་གྱི་ཡོད་ས་རེད། ཨོ་ད་དེ་རིང་ཡོད་ན་སང་ཉིན་མེད། སང་ཉིན་ཡོད་ན་གནངས་ཉིན་མེད་ལ་བསམ་བློ་འདི་འཁོར། འདི་མི་ལུས་འདི་རྩ་ཆེན་པོ་ཡིན་པ་ཡིན་ན་ད་ག་རེ་བྱེད་དགོས་རེད། ད་དངངས་སྐྲག་མ་སྐྱེས་པ་བྱས། ཉིན་རེ་ཉིན་རེ་གི་ད་ཅིག་བཟང་པོའི་གི་ཨ་ནི་ལས་ཀ་འདི་ལ་གོམ་པ་སྤོ་ཡ་ལ་ཏོག་ག་ལོར་ད་ཕན་ཐོགས་བྱེད་ཀྱི་ཡོད་ས་རེད་བ། བཟང་པོའི་གི་ལས་ཀ་དེ་ག་དེ་ལ་སོ་སོའི་ཨ་ནི་ངན་སོང་གསུམ་ལ་མ་སྐྱེ་གི་བཟང་པོའི་ལས་ཀ་ཞིག་ཡོད་རེད། རེད་བ། ཨ་ནི་གཞན་དེ་ལ་ཡང་ཕན་ཐོགས་སྒྲུབ་པའི་གི་བཟང་པོའི་ལས་ཀ་ཞིག་ཡོད་རེད། རེད་བ། སེམས་པ་བཟང་པོ་བྱེད་ཡ་ལ་གོམ་པ་ཅིག་སྤོ་གི་ཡོད་ས་རེད། རེད་བ། ཤི་ཡ་ནི་ཤི་བ་རེད་བ། ད་འཇིག་སླ་བ་ནི་རེད་ལབ་ས་ཤག་སེམས་པ་ངན་པ་བྱས་ནས་ཤི་ན་ཡག་གི་རེད་པས། སེམས་པ་བཟང་པོ་བྱས་ནས་ཤི་ན་ཡག་གི་རེད་ལབ་ན་སེམས་པ་བཟང་པོ་བྱས་ན་ཡག་གི་རེད་ལབ་ཀྱི་རེད་བ། ཡིན་ན་ཡང་ང་རང་ཚོ་ད་ལྟ་ཅིག་ད་རྒྱ་གར་བོད་ཡུལ་ད་ཨ་རི་ནང་ལ་ཡ་དེ་ཏི་ཙི་ཙི་ཡོང་བསྡད་ཀྱི་འདུག་རེད་བ། བསྡད་པའི་སྐབས་ལ་གེགས་བྱེད་མ་བྱེད། ཤི་ཚར་བའི་རྗེས་ལ་དེ་ནས་པ་ད་ཅིག་ག་ལ་བར་ད་ཕྱི་གི་ཕན་མ་ཐོགས་ཀྱི་གཟུགས་པོ་དེ་ལ་ཡང་ཕྲ་ཞིང་རྒྱས་ཤིང་རྒྱས་པ་དེ་ནས་བཏང་གི་འདུག་འདི་ ད་ཕན་ཐོགས་ཡ་གང་ཡང་ཡོད་མ་རེད། སྐད་ཆ་རྡོག་རྡོག་ཞུ་བ་ཡིན་པ་ཡིན་ན་རེད་བ། དར་ཚོན་སྣ་ལྔ་འདི་འདྲས་ཡོད། མེ་ཏོག་གི་རྒྱན་བྱས། དེ་ནས་རྒྱལ་བ་རིགས་ལྔ་ཡོད། མང་པོ་ཞིག་བྱེད་ཀྱི་འདུག་བ། ད་འདི་ང་ཚོ་ལས་ཐ་མལ་པ་དེ་ལ་ཁག་པོ་ཞེ་དྲག་རེད། མི་རང་དབང་ཐོབ་མཁན་བླ་མ་ཡིན་ན་ད་གནས་ཚུལ་ཁག་ཁག་རེད། རེད་བ། རང་དབང་ཐོབ་མཁན་བླ་མ་ཡིན་ན་ང་ལ་འདི་འདྲས་མ་བྱེད་ཨ་ཟེར་ནས་མི་ཞལ་ཆེམས་བཞག་མཁན་འདི་འདྲས་འདུག་བ། རེད་བ། འདི་ཚབ་དེ་ལ་ད་ཉིན་རེ་ཉིན་རེ་སོ་སོ་ཡག་པོ་བྱེད་ད། མེ་ཏོག་གཡོག་དགོས་མ་རེད། དར་ཚོན་སྣ་ལྔ་གཡོག་དགོས་མ་རེད། ཨ་ནི་ཅིག་མེ་ཏོག་ཅིག་འདྲ་མི་འདྲ་བྱེད་དགོས་ཡོད་མ་རེད། མེ་ཏོག་གཡོག་ཚར་རེད། བསྡད་པའི་སྐབས་ལ་སེམས་ལ་མེ་ཏོག་གཡོག་ཚར་རེད། དར་ཚོན་སྣ་ལྔ་གཡོག་ཚར་རེད་ད། དགའ་ཞིང་སྤྲོ་ཞིང་ངུ་ནས་འགྲོ་ཡ་ཡོད་རེད་བ། དེ་ཡོད་དུས་ང་རང་ཚོ་སྔོན་ལ་ནས་གྲ་སྒྲིག་ཏོག་ཙམ་བྱེད་ཐུབ་པ་ཡིན་པ་ཡིན་ན། ཉལ་ས་ནང་ལ་ལྷག་སྡོད་དུས་སེམས་ནང་ལ་དངངས་སྐྲག་མ་སྐྱེ་ལ་རེད་བ། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། གཉེན་གྱིས་གཅེས་པའི་བཤེས་བྱས་པས། དེ་ཡི་ཚེ་བསོད་ནམས་ཅི་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ་གསུང་ཡས་དེ་འདྲས་མ་ཡོང་བ་བྱས། དེ་ཡང་བདག་གིས་བསྟེན་ཏོ་ལབ་ཡས་ཀྱི་སྤོབས་པ་སྐྱེ་ཡས་དེ་ཉིན་རེ་ཉིན་རེ་གནང་དགོས་ཀྱི་ཡོད་ས་རེད། འོ་དེ་འདྲས་ཞིག་རེད་ཡ། དེ་དྲི་བ་ཡོད་མེད། དོགས་འདྲི་ག་རེ་བྱས་ན་འགྲིག་གི་རེད། སོ་སོ་དོགས་པ་ཟ་བ་ཡིན་པ་ཡིན་ན། སེམས་ནང་ལ་མ་ཉར་བ་བྱས་ནས་ཕན་ཐོགས་ཡོད་མ་རེད། ཨ་ཙི་འདི་དྲི་བ་ཞིག་བཏང་བ་དྲི་ས་ངོ་ངོ་ཚ་ཡོང་ན་ང་ནི་དཔེ་འཚེར་གི་ཟེར་ནས་འདི་བྱས་བསྡད་ན་ཕན་ཐོགས་ཡོད་མ་རེད། འཚེར་དགོས་ཡོད་མ་རེད། འཚེར་དགོས་ས་དང་མ་དགོས་ས་གཉིས་ཡོད་རེད་བ། ད་ལྟ་འཚེར་གི་ཡོད་མ་རེད་ཨ། གཅིག་བྱས་ན་རྗེས་མ་དྲི་བ་དེ་འདྲ་དང་འཁྲིས་ལ་ཡང་ཆང་ཨ་རག་བེ་རེ་རེ་བཞག་ན་ཡང་ངར་ནས་དྲི་བ་བཏང་དོ་ཧོ་རེད་དེ་ཡང་། ཁ་ཤས་སྐད་ཆ་བཤད་མ་ཐུབ་ན་ཆང་ཨ་རག་འཐུང་གི་རེད་ལབ་གི་འདུག་ཨ་ནི་ངར་ནས་སྐད་ཆ་བཤད་ཀྱི་རེད་ལབ་གི་འདུག་ཡི་དོན་དག་འདི་མཁྱེན་སོང་ཡང་འདི། ང་ཚོ་འདི་ནམ་རྒྱུན་ནི་བླ་མ་དེ་ཚོ་གིས་འདི་ཚིག་འདི་བགྲང་གི་རེད་རེད་བ། རྒྱ་མཚོ་ཆེར་ཡངས་གཉའ་ཤིང་གི། ཨ་ནི་བུ་ག་རུས་སྦལ་མགྲིན་ཆུ་ལྟར། མི་ཉིད་ཤིན་ཏུ་ཐོབ་དཀའ་ར་ཟེར་འདི་ནམ་རྒྱུན་ནི་བགྲང་གི་རེད། མིའི་མི་ལུས་ཐོབ་པའི་དཀའ་ལས་ཁག་པོ་རེད་ཟེར་ནས་འཇིགས་སླ་བ་རེད་ཟེར་ནས་དཔེ་ཡི་དཔེ་ད། རྩིག་པ་ནང་ལ་སྲན་མ་ཞིག་གཏོར་བ་ཡིན་ན། རྩིག་པ་ནང་ལ་སྲན་མ་དེ་བསྡད་ཁག་པོ་ཞུ་གི་རེད་བ། དཔེ་འདི་འདྲས་བཞག་ཡོད་རེད། ད་དེ་ཚོ་བློ་ལ་ཆུད་ཁོ་ར་མི་འདུག་འདི་འདྲས་ཡིན་ན་ད་མིའི་མི་ལུས་ལབ་མཁན་དེ་དལ་བ་8་དང་འབྱོར་པ་10་ཚང་བའི་མི་ལུས་ལབ་མཁན་དེ་ཐོབ་ཡ་མེད་པའི་བཟོ་རེད་འདུག་བ། རྩིག་པ་ནང་ལ་སྲན་མ་དེ་གཏོར་ན་དེ་སྲན་མ་རྐང་གཅིག་རྩིག་པ་ནང་ལ་ག་པར་བསྡད་ཀྱི་རེད། མི་སྲིད་པ་རེད་བ་ད། འདི་དཔེ་དེ་ཚོ་འདྲ་བོ་འདྲ་བོ་རེད་བ། མིག་ལོང་བ་རུས་སྦལ་གྱིས་ལོ་སྟོང་ཕྲག་གཅིག་ལ་ཐེངས་མ་གཅིག་རྒྱ་མཚོའི་ཁ་ལ་ཐོན་གྱི་རེད། འདི་ཨི་ཁུང་ཆུང་ཆུང་འདི་གི་འདི་ཤིང་འདི་ནི་ཡར་ཡར་འཁྱེར་མ་འདི་ནང་ལ་འཛུལ་ཡས་ཀྱི་དུས་ཚོད་ཁོ་མཇིང་པ་འདི་འདི་ནང་ལ་འཛུལ་ཡས་ཀྱི་དུས་ཚོད་ག་དུས་རག་གི་རེད་ལབ་ཡོང་དུས། མིའི་མི་ལུས་ཀ་དལ་བ་8་དང་འབྱོར་པ་10་ཚང་བའི་མི་ལུས་འདི་ཁྱོན་ནས་ཐོབ་ཡས་མེད་པའི་བཟོ་འདྲ་འདུག་བ་ད། ཡིན་ན་ཡང་ད་འདི་འདྲས་ཡིན་པའི་དབང་དུ་བཏང་པ་ཡིན་ན་ད་ང་ཚོ་ཐོབ་ཤག་ལ་དེ་སྤོབས་པ་ཞིག་བྱས་ད་རེད་བ། ཨོ་ང་འདི་ནང་ལ་གཅིག་འདུག་བ་ཟེར་ནས་རེད་བ། མི་ཐོབ་དཀའ་བ་འདི་ངས་ཐོབ་ཤག་ཟེར་ནས་རེད་བ། ཐོབ་སླ་བ་འདི་ད་དུད་འགྲོའི་གི་ད་མི་ལུས་དེ་ཚོ་ག་རེ་ཟ་དུད་འགྲོའི་གི་ད་ལུས་རྟེན་དེ་ཚོ་མང་པོ་ཞིག་པོ་འདི་ད་ཐོབ་སླ་བ་རེད་ཟེར་ནས་ཐོབ་དཀའ་བ་ཐོབ་པའི་ལ་དཀའ་ལས་ཁག་ཤོས་ཅིག་ངས་ཐོབ་ཤག་ཨ་ནི་སྦྱང་ཡ་ལ་དཀའ་ལས་ཁག་ཤོས་ཅིག་ངས་སྦྱང་གི་འདུག་མཇལ་ཡས་ཀྱི་ད་བླ་མ་ད་ཅིག་དཀའ་ཤོས་འདི་ངས་མཇལ་ཡས་རག་སོང་། ཨ་ནི་མཇལ་ཡས་ཀྱི་བསྟན་པ་རིན་པོ་ཆེ་ཁག་ཤོས་འདི་ངས་མཇལ་ཡས་རག་སོང་ཟེར་ནས་བསམ་བློ་བཏང་ཐུབ་ན་འདི་སྤོབས་པ་ཅིག་སྐྱེ་ཡ་ལ་མ་རེད་པས། ཡ་ད། བཞག་ག་ག་རེ་བྱེད་ག་ད་རྣམ་པ་ཚོ་ག་རེ་འཇམ་ཐིང་ཐིང་ད། དགེ་བཤེས་ལགས། ལོ། འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། དགེ་བཤེས་ལགས་ཀྱིས་སྡིག་པ་ཆེ་ཆུང་གསུམ་གསུངས་སོང་། སྡིག་པ་ཆེ་ཆུང་འབྲིང་ལ། དེ་ལ་དཔག་ནས་ཨ་ནི་སོ་སོ་ཚེ་ཕྱི་མ་ལ་ཨ་ནི་ངན་འགྲོ་སྡུག་བསྔལ་གང་ལ་སླེབས་ཀྱི་འདུག་གསུངས་སོང་། སྡིག་པ་ཆེ་བ་བྱས་ན་ཨ་ནི་དམྱལ་བ་བྱས། ཨ་ནི་སྡིག་པ་འབྲིང་བ་དེ་ཡི་དྭགས་བྱས། དེ་འདྲ་མ་རེད། སྡིག་པ་ཆེ་བ་དེ་ལ་དུད་འགྲོ་རེད་ར། མ་རེད། སྡིག་པ་ཆེ་བ་དེ་ལ་དམྱལ་བ་རེད་ར། རེད། སྡིག་པ་འབྲིང་བ་དེ་ལ་ཡི་དྭགས་བྱས། ཡི་དྭགས་བྱས། ཨ་ནི་སྡིག་པ་ཆུང་བ་དེ་ལ་དུད་འགྲོ་ར། ལགས། ཨ་ནི་འདི་ནང་བཞིན་ཡང་སྡིག་པ་དགེ་བ་ལས་ཆེ་ཆུང་འདི་འདྲ་ཡོད་ར། ཆེ་ཆུང་འབྲིང་ཆེ་འདི་ལ་དཔག་པའི་གི་ཡང་སོ་སོ་ཚེ་ཕྱི་མ་བདེ་འགྲོ་གང་ལ་སྐྱེ་བ་ལེན་པ་འདི་ཁྱད་པར་འགྲོ་གི་ར། ཡོང་གི་རེད། ཡོང་གི་རེད། དགེ་བ་དེ་ལ་ཆེ་ཆུང་ཡོད་པ་རེད་བ་ད། དཔེར་ན། ང་རང་ཚོ་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་ལབ་ཡས་འདི་ཨ་ནི་དགེ་བ་སྒྲུབ་པའི་གི་ཀུན་སློང་གི་འཁྱེར་སོ་ལ་བརྟེན་ནས་ཡོང་གི་ཡོད་རེད་བ། དཔེར་ན། ད་ང་ཚོ་བཞི་བསམ་བློ་བཏང་བཞག་ན་དགེ་བ་སྒྲུབ་སྟངས་འདི་ལ་ཡང་ཇི་ལྟར་ནི་དགེ་བ་ང་རང་ཚོ་རབ་འབྲིང་ཐ་གསུམ་མང་པོ་ཞེ་པོ་བསམ་བློ་བཏང་ཡ་ཡོད་རེད་དེ། ད་སྤྱི་ཡོངས་ཀྱི་ང་རང་ཚོ་ལམ་རིམ་གྱི་འགྲོ་སྟངས་བྱས་ནས་དགེ་བ་ད་བཞི་ཚོ་བསམ་བློ་བཏང་ན་རེད་བ། ད་དགེ་བ་རང་ལབ་བཞག་ན་རེད་བ། དཔེར་ན་ང་ཚེ་འདི་ལ་ཨ་ནི་ཡག་པོ་ཡོང་བ་ཤོག་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་ནས་ང་རང་ཚོ་ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་མཁན་ཡོད་རེད་བ། ད་རེད་བ། ཞབས་བརྟན་སྒྲུབ་མཁན་དེ་འདྲ་ཡོད་རེད་བ། ད་འདི་དགེ་བ་མ་རེད་ལབ་ན་འགྲིག་གི་མ་རེད། དགེ་བ་ཞིག་རེད། རེད་བ། གང་ཡིན་ཟེར་ན་འགྲོ་གྲོན་བཏང་ཡོད་རེད། ཨ་ནི་བསམ་པ་རྣམ་དག་ནས་ད་གཞན་ལ་བསམ་བློ་ག་རེ་གཞན་ལ་གནོད་པ་གནོད་སེམས་སྐྱེ་གི་བསམ་བློ་མེད་པའི་ཐོག་ནས་ང་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་ནས་ངའི་ནང་མི་དེ་ཚོ་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་ནས་བཀའ་བསྐུལ་རིམ་བྱེད་མཁན་དེ་འདྲའི་ཡོད་རེད་བ། ད་སྦྱིན་པ་བཏང་མཁན་དེ་འདྲའི་ཡོད་རེད་བ། ད་འདི་ཚེ་འདིའི་དགེ་བ་ཅིག་ཡིད་ཆེས་རེད་བ། ད་འདི་སྐྱེས་བུ་ཆུང་ངུ་དང་འབྲིང་ནང་ལ་ཁའི་ནང་ལ་ཚུད་ཀྱི་མ་རེད། ད་སྐྱེས་བུ་ཆུང་ངུ་ཡི་དགེ་བ་འདི། ངས་དགེ་བ་བྱས་པ་འདི་རེད་བ། སྐྱེ་བ་ཕྱི་མ་ང་མི་ལུས་ཐོབ་པའི་གི་དོན་དག་ལ་ཡིན་ལབ་པ་ཡིན་པ་ཡིན་ན། ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་དགེ་བ་ཅིག་བསྒྲུབས་པ་ཡིན་ཙང་སྐྱེས་བུ་ཆུང་ངུའི་དགེ་བ་ཆགས་པ་རེད་ད། ད་སོ་སོ་ཡིས་གང་བྱས་པའི་དགེ་བ་དེ་སྐྱེ་བ་ཕྱི་མ་ང་འཁོར་བའི་སྡུག་བསྔལ་ལས་ཐར་པའི་ཆེད་དུ་ཡིན་བསམ་བློ་བཏང་པ་ཡིན་ན་སྐྱེས་བུ་འབྲིང་གི་དགེ་བ་རེད། ད་སྐྱེས་བུ་འབྲིང་གི་ལམ་ལབ་ན་ཡང་རེད། སྐྱེས་བུ་འབྲིང་གི་དགེ་བ་བཞག་ཆོག་གི་རེད། ད་དེ་འདྲའི་མིན་པ་ཅིག་ངས་གང་བྱས་པའི་དགེ་བ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཡིན་ཟེར་ནས་རེད་བ། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་འགྲིག་གི་མི་འདུག་དེའི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ད་ཐོབ་པར་ཤོག་ཅིག་ཟེར་ནས་བསམ་བློ་ཅིག་བཏང་པ་ཡིན་པ་ཡིན་ན་ད་སྐྱེས་བུ་ཆེན་པོའི་ལམ་ཡང་རེད། ད་དགེ་བ་ཆེན་པོ་འདི་ཆེ་ཤོས་དེ་འདི་རེད་བ་ད། དགེ་བ་དེ་ལ་ཆུང་ངུ་འབྲིང་ཆེན་པོ་འདི་འདྲའི་བསམ་བློ་བཏང་ཡ་ཡོད་རེད། ད་ད་ལྟ་སྐྱེས་བུ་ཆུང་ངུའི་ལམ། སྐྱེས་བུ་འབྲིང་གི་ལམ། སྐྱེས་བུ་ཆེན་པོའི་ལམ་དེ་ཚོ་ཚང་མ་དགེ་བ་ཆུང་འབྲིང་ཆེན་པོ་རེད་བ་ད། ད་འདི་ཡོང་ཡ་དེ་གཙོ་བོ་ཀུན་སློང་གི་འཁྱེར་སོ་གི་ཡོང་དེ་བོ་རེད་བ། སྡིག་པ་དེ་ཡང་ད་ག་རེད་བ་ད། སྡིག་པ་ཆེན་པོ་ཆུང་ངུ་འབྲིང་ལབ་མཁན་དེ་རེད་བ། ང་རང་ཚོ་ད་མིའི་ལུས་རྟེན་དཔེར་ན་སྲོག་གཅོད་པ་ལ་བསམ་བློ་བཏང་པ་ཡིན་ན་མི་བསད་པ་བྱས་རྒྱུ་དངོས་རྒྱུ་གསུམ་ཚང་མ་ཚང་། ང་ཁོ་བསད། དཔེར་ན་ངས་བཀྲ་ཤིས་ལབ་མཁན་དེ་བསད་ཀྱི་ཡིན་རེད་བ། ངས་བསད་སྟངས་འདི་འདྲའི་འདི་འདྲའི་བྱེད་ཀྱི་ཡིན། འཆར་གཞི་ཚང་མ་ཁོས་ཕར་ཕྱོགས་པའི་འདུ་ཤེས་མ་འཁྲུལ་བ་བྱས་བཀྲ་ཤིས་བསད་ཀྱི་ཡིན་ལབ་དེ་བཀྲ་ཤིས་རང་བསད་དགོས་ཀྱི་རེད་མ་གཏོགས། ཨ་ནི་བཀྲ་ཤིས་བསད་ཀྱི་ཡིན་ལབ་དེ་མི་བྱམས་པ་ལབ་མཁན་དེ་བསད་པ་ཡིན་ན་དེ་འགྲིག་གི་མ་རེད་གསུངས་རེད། འདུ་ཤེས་འཁྲུལ་བ་རེད་བ། རེད་བ། དེ་ནས་དང་པོ་བསད་ཀྱི་བསམ་བློ་མེད་པ་བྱས། ངས་ཁོ་ལ་ལག་པ་བཅག་གི་ཡིན་ལབ། ཡང་ཁོ་ཤི་བ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་གི་ཡང་སྦྱོར་བ་འདི་ཚང་ཡོད་མ་རེད། དེ་འདྲ་མིན་པ་བྱས་བཀྲ་ཤིས་བསད་ཀྱི་ཡིན་ལབ། ཨ་ནི་སྦྱོར་བ་དེ་ཚོ་ཚང་མ་བྲིས་དང་ག་རེ་ག་རེ་གྲ་སྒྲིག་བྱེད། ཨ་ནི་དུས་ཚོད་འདི་འདྲས་ཡིན། ཨ་ནི་བསད་ཚར་བའི་རྗེས་ལ་ཨ་ནི་ངས་བཀྲ་ཤིས་བསད་ཐུབ་སོང་ལབ་ནས་རེད་བ། རྡོག་རྡོག་ཏན་ཏན་ཆགས་པ་ཡིན་པ་ཡིན་ན་ད་སྡིག་པ་ཚབས་ཆེ་ཤོས་དེ་རེད་བ་ད། གང་ཡིན་ཟེར་ན་རྟེན་གྱི་ཆ་ནས་མིའི་ལུས་རྟེན་གྱི་མི་ཅིག་བསད་པ་རེད། རེད་བ། ཀུན་སློང་གི་ཆ་ནས་ཀུན་སློང་སྦྱོར་བ། དངོས་གཞི། ཨ་ནི་མཇུག་ཚང་མ་ཚང་བསྡད་ཡོད་རེད་བ། ད་སྡིག་པ་ཚབས་ཆེ་ཤོས་དེ་རེད། ད་དེ་ལས་ང་རང་ཚོ་ད་དུད་འགྲོ་བསད་དེ་འདྲ་ཡོང་གི་རེད་བ་ད། དུད་འགྲོ་བསད་པའི་སྐབས་ལ་གཅིག་པ་གཅིག་ཡང་ད་ཡང་སྡིག་པ་འབྲིང་། སྡིག་པ་ཆེན་པོ་སྡིག་པ་འབྲིང་སྡིག་པ་ཆུང་ངུ་གསུང་ཡས་འདི་ཨ་ནི་ང་ཚོ་རྟེན་གྱི་ཆ་ནས་བསམ་བློ་བཏང་ཡ་ཡོད་རེད། ཨ་ནི་སྦྱོར་དངོས་མཇུག་གསུམ་ཚང་མ་ཚང་གི་ཐོག་ནས་ཡང་བསམ་བློ་བཏང་ཡ་ཡོད་རེད། མཁྱེན་སོང་། དགེ་བཤེས་ལགས། འདི་ང་ཚོ་ད་ཧ་ར་དགེ་བ་སྒྲུབ་བྱས་ཨ་ནི་མི་དགེ་བཅུ་དེ་ཡག་པོ་སྲུང་ན་མི་ལུས་ལེན་གྱི་རེད་ལབ་ནས་གསུང་གོ་ར། རྗེས་མ་ཚེ་རྗེས་མ། ཨ་ནི་ལྷ་དང་ཨ་ནི་དུད་འགྲོ་ནང་དུད་འགྲོ་གསུམ་ནང་ལོགས་ནས་མི་ལུས་བྱས། ལྷ་དང་མི་ལ་ལྷ་དང་ལྷ་མ་ཡིན་ལ་ཨ་ནི་སྐྱེ་བ་ག་འདྲ་སེ་ལེན་དགོས་རེད་ནི། ལྷ་དང་ལྷ་མ་ཡིན་ལ་སྐྱེ་བ་ལེན་ཡས་འདི་ང་ཚོ་ལྷ་ལ་སྐྱེ་བ་ལེན་ཡས་འདི་གཙོ་བོ་རེད་འདུག་ང་ཚོ་འདི་རེད། ད་ལྟ་རྒྱུ་འདི་ང་རང་ཚོ་འདུ་ཤེས་མེད་པའི་སྙོམས་འཇུག་སྒོམ་གསུང་གི་འདུག་ང་ཚོ་ད་ལྟ་ཁམས་གསུམ་ས་དགུ་དེ་ལ་རེད་བ། ཁམས་གསུམ་དེ་ལ་ཡང་ནང་གསེས་སྡེ་ཚན་ད་ལྟ་དགུ་ཕྱེ་ཡོད་རེད། དང་པོ་ཁམས་གསུམ་དེ་མཁྱེན་པ་གནང་དང་། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་བསམ་པ་རེད་བ། རེད་བ། འདོད་ཁམས་གསུང་ཡས་དེ་ང་རང་ཚོ་མང་ཆེ་བ་འདོད་པའི་འདོད་ཡོན་ལྔ། གཟུགས་སྒྲ་དྲི་རོ་རེག་བྱ་རྐྱང་རྐྱང་ལ་མགོ་འཁོར་དེ་གི་འདོད་པའི་ཁམས་གསུང་རེད། རེད་བ། གཅིག་བྱས། ད་གཟུགས་ཁམས་དེ་ལ་བཞི་ཕྱེ་ཡོད་རེད། གཟུགས་ཁམས་དེ་ལ་བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ། བསམ་གཏན་བཞི་པ། གཟུགས་ཁམས་དེ་ལ་བཞི་འདུག་བ། ད་འདོད་ཁམས་གཅིག་དང་ཨ་ནི་གཟུགས་ཁམས་དེ་ལ་བཞི་བརྩིས་ནས་ལྔ་ཆགས་སོང་ཨ། ད་ནི་གཟུགས་མེད་ཁམས་དེ་ལ་བཞི་བརྩི་ཡ་ཡོད་རེད། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ་ཟེར་ནས། ད་ད་ལྟ་ལྷ་ནང་ལ་སྐྱེ་བ་ལེན་ཡས་དེ་གཙོ་བོ་ཅི་ཡང་མེད་བསྒོམས་པས། ད་བསམ་གཏན་གྱི་སྙོམས་འཇུག་གསུང་ཡ་རེད། ཅི་ཡང་མེད་ཀྱི་དངོས་གཞི་བསྒོམས་པ་ལ་བརྟེན་ནས་ལྷ་ནང་ལ་སྐྱེ་བ། ཅི་ཡང་མེད་གསུང་ཡས་དེ་གང་ཡང་ཡོད་མ་རེད་ལབ་ཡས་ཅིག་མེད། བསམ་བློ་ནང་ལ་ཚོར་བ་དེ་འདྲའི་གང་ཡང་མེད་པ་བྱས་སྟོང་པ་སྟོང་ཉིད་རེད་ཤག་ལབ་ཡ་དེ་ད་ཡང་སྟོང་པ་ཉིད་ཀྱི་བསམ་བློ་མ་རེད་ད། ཁ་ཤས་དེ་འདྲ་ཡོང་གི་འདུག་བ། དྲན་རྒྱུ་ཚོར་རྒྱུ་ཁྱོན་ནས་མེད་པ། རེད་བ། ཅིག་ཆང་ཨ་རག་འཐུང་། བསྡད་དེ་ངས་ད་ལྟ་ལམ་ཁ་དེ་འདྲ་ཁ་ཤས་ཐ་མག་ནག་པོ་དེ་འདྲ་འཐུང་། ཨ་ནི་བསམ་བློ་གཅིག་རང་ཅིག་ཁོ་ར་གང་ད་ན་བའི་ན་སོང་ལབ་ས་མེད། ཚ་སོང་ལབ་ཡ་ང་རྒྱལ་སྐྱེ་ཡ་མེད། ཕྲག་དོག་སྐྱེ་ཡ་མེད། ད་ག་ཁོ་རང་རང་གི་སྐྱིད་པོ་ཞེ་པོ་བྱུང་སོང་ལབ་ཡ་བསམ་བློ་དེ་འདྲ་འཁྱེར་དེ་ངས་ཏོག་ཙམ་ཡོང་བསྡད་ཀྱི་འདུག་བ། རེད་བ། སྦག་སྦག་དེ་འདྲ་ཡོང་གི་འདུག་བ། ཐ་མག་ནག་པོ་འཐུང་གཉིད་ར་ཉལ་བསྡད་དེ་ཁོ་ལ་བདེ་སྡུག་གི་ཚོར་བ་ལབ་མཁན་དེ་ག་གི་དྲན་རྒྱུ་ཚོར་གྱི་ཡོད་ས་མ་རེད་བ། འོ་དེ་འདྲའི་ཅིག་གི་ད་དངོས་གཞི་བསྒོམས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ད་ང་རང་ཚོ་ག་ལབ་ད་ལྷ་ནང་ལ་སྐྱེ་བ་ལེན་གྱི་རེད་གསུང་གི་ཡོད་རེད་བ། ལྷ་ནང་ལ། ཅི་ཡང་མེད་དངོས་གཞི་ཞུ་ན་ཡང་རེད། བསམ་གཏན་གྱི་དངོས་གཞི་དེ་འདྲའི་ཅིག་གིས་སྒོམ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 ་བསམ་བློ་དེ་འདྲས་བཏང་། རེད་བ། འདི་ལས་ལྷག་པའི་བདེ་བ་མི་འདུག་གསུང་གི་ཡོད་རེད་བ། འདོད་པ་ལས་བསམ་གཏན་དང་པོ་འདི་ཏིས་སྐྱིད་པ་འདུག་བསམ་བློ་བཏང་དགོས་པ་རེད། བསམ་གཏན་དང་པོ་ལས་གཉིས་པ་ཏིས་སྐྱིད་པ་འདུག་ཟེར་ནས་གཉིས་པ་ལས་གསུམ་པ་ཟེར་ན་གསུམ་པ་ལས་ཨ་ནི་ནམ་མཁའ་མཐའ་ཡས། ནམ་མཁའ་མཐའ་ཡས་ལ་ཡང་ནི་ནམ་མཁའ་ནང་བཞིན་སྟོང་སི་རེད་ཟེར་ནས་ག་གེ་མེད་མཁན་བསམ་བློ་མ་གཏོགས་ཨ་ནི་མ་ཡིན་པའི་རྒྱུ་མཚན་ག་རེ་རེད། རེད་བ། འདི་བསྒོམས་པ་ཡིན་ན་ག་རེ་ཡིན་དགོས་རེད། ཁོ་རང་ཚོ་གི་ལྟ་གྲུབ་ནང་ལ་མེད་པ་ཡིན་ཙང་ཨ་ནི་ཁོ་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་དངོས་སྲིད་རྩེ་ལབ་མཁན་དེ་མཐོ་ཤོས་དེ་ཨ་ནི་སྲིད་པའི་རྩེ་མོ། ང་ཚོ་ཡིན་པ་ཡིན་ན་མཐོ་ཤོས་དེ་སྲིད་པའི་རྩེ་མོ་དེ་འཁོར་བའི་རྩེ་རྩེ་རེད། འཁོར་བའི་རྩེ་དེ་འཁོར་བ་རང་རེད་མ་གཏོགས་ཁབ་ཀྱི་རྩེ་དེ་ཁབ་རེད་བ་ད། རེད་དེ་ཚེ་སྲིད་པའི་རྩེ་མོ་ལབ་མཁན་དེ་སྲིད་པ་རང་རེད། ཡིན་ན་ཡང་ཕྱི་རོལ་པ་དེ་ཚོ་གིས་སྲིད་པའི་རྩེ་མོ་ཐོབ་ཚར་བའི་རྗེས་ལ་ཐར་པ་ཐོབ་སོང་གསུང་གི་ཡོད་རེད། དེ་ནང་བཞིན་ང་ཚོ་ཕྱི་རོལ་པ་དེ་ཚོ་གིས་ཅི་ཡང་མེད་དངོས་གཞི་བསྒོམས་ཏེ་ལྷ་ནང་ལ་སྐྱེ་བ་ལེན། ལྷ་མ་ཡིན་ལ་སྐྱེ་བ་ལེན། རེད་བ། འགྲོ་བ་རིགས་དྲུག་གི་ནང་ནས་རེད། ད་ཡང་ལྷ་ནང་ཡང་ང་ཚོ་ལོངས་སྐུ་དང་འདི་ཚོ་ཡང་ལྷ་ནང་ལ་བརྩི་ཡས་བརྩི་གི་རེད་དེ། སྤྱི་ཡོངས་ཀྱི་ལྷ་དང་འགྲོ་བ་རིགས་དྲུག་གི་ལྷ་འདི་ཡང་ལོགས་ཀ་དོན་དག་ལོགས་ཀ་རེད། འགྲོ་བ་རིགས་དྲུག་གི་ལྷ་འདི་སྡུག་བསྔལ་མྱངས་དང་མྱང་བཞིན་པའི་གི་ད་སྐྱེ་བ་སྔ་མ་འདུ་ཤེས་མེད་པའི་སྙོམས་འཇུག་དང་ཅི་ཡང་མེད་བསྒོམས་པའི་གི་འབྲས་བུ་འདི་ཚེ་འདི་ལ་ད་ཅིག་ཟ་ཡ་འཐུང་ཡ་འབེལ་པོ་ཡོང་གི་ཡོད་ས་རེད་དེ། ཡིན་ན་ཡང་ཅིག་ཤི་ཡས་ལ་ཡས་དང་དེ་ལས་ཁྱད་སྐྱེ་དྲན་རྒྱུ་ཚོར་རྒྱུ་མེད་པ། ཨ་ནི་ཤི་གྲབས་བྱེད་པའི་སྐབས་ལ་སང་ཉིན་ཤི་གི་ཡོད་ན་ནི་དེ་རིང་ཤི་ནས་ག་པར་སྐྱེ་གི་ཡོད། སྡུག་བསྔལ་ག་འདྲས་མྱང་གི་ཡོད་ཚང་མ་མཐོང་གི་ཡོད་ས་རེད་བ། ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་བྱུང་ནས། རེད་བ། ཨ་ནི་དངངས་སྐྲག་ཞེ་པོ་སྐྱེ་གི་ཡོད་ས་རེད་བ། འོ་འདི་ད་འདུ་ཤེས་མེད་པའི་སྙོམས་འཇུག་བསྒོམས་པའི་གི་འབྲས་བུ་ཡིན་གསུངས་རེད་ད། འགྲིག་སོང་། ལགས་ལགས། ཐུགས་རྗེ་གནང་། ཡ་ད་གཞན་དག་འདུག་དགེ་བཤེས་ལགས། ལོ། དགེ་བཤེས་ལགས་ཀྱིས་ད་ལྟ་སྐྱེས་བུ་ཆུང་ངུ་འབྲིང་ཆེ་གསུངས་སོ། ཨ་ནི་ཉན་ཐོས་དང་རང་རྒྱལ་དེ་སྐྱེས་བུ་ཆུང་འབྲིང་གསུམ་ནས་ག་པ་ནང་ཚུད་ཀྱི་ཡོད་ན། ཨ་ནི་ཉན་ཐོས་དང་རང་རྒྱལ་བར་ལ་ཁྱད་པར་ཆུང་ཆུང་ཞིག་འགྲེལ་བཤད་རྒྱག་རོགས་གནང་། ཨ་ལས། ཆུང་ཆུང་ཅིག་འགྲེལ་བཤད་བརྒྱབ་ན་རྫོགས་ཀྱི་མ་རེད་ད། ཨ་ལས། ཉན་ཐོས་རང་རྒྱལ། ཨ་ནི་བྱང་ཆུབ་སེམས་གསུང་གི་རེད། ང་ཚོ་ད་ལྟ་འདི་ནང་ལ་ཡོད་པ། ག་ས་སྒྲོན་མེ་གི་ད་ལྟ་ཡན་ལག་བདུན་པ་ནང་ལ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་སོ་སོ་སྐྱེ་བོ་ལ་སོགས་པ་གསུང་གི་རེད་བ། ཇི་ལྟར་ནི་ཉན་ཐོས་རང་རྒྱལ་གཉིས་པོ་དེ་ཇི་ལྟར་ནི་ང་ཚོ་ལམ་དེ་ལ་ཐེག་པ་དམན་པ་དང་ཐེག་པ་ཆེན་པོ་གཉིས་ཀྱི་འགྲེལ་བཤད་ཅིག་རྒྱག་ཡོད་རེད། མཁྱེན་སོང་། ངས་ད་ཏིག་ན་ད་ཆུང་ཆུང་ཟེར་ན་ཞེ་དྲག་ངས་རྣམ་པ་ཚོ་ཨ་མཆོག་ནང་ལ་གོ་ན་རྗེས་མ་ཡང་གོ་འདི་ལྟ་སྟེ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་བ། གྲུབ་མཐའ་བཞི་གསུངས་བཞག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་བ། གྲུབ་མཐའ་བཞི། ལྟ་བ་བཞི་གསུངས་བཞག་ཡོད་རེད། ལྟ་བ་དང་པོ་དེ་བྱེ་བྲག་སྨྲ་བའི་ལྟ་བ་རེད། ལྟ་བ་གཉིས་པ་དེ་མདོ་སྡེ་པའི་ལྟ་བ་རེད། ལྟ་བ་གསུམ་པ་དེ་སེམས་ཙམ་པའི་ལྟ་བ་རེད། ལྟ་བ་བཞི་པ་དེ་དབུ་མ་པའི་ལྟ་བ་རེད། བཞི་འདུག་ཨ། བཞི་ནང་ནས་ད་ཁོ་ཚོ་ཁོ་གཉིས་ད་གཉིས་གཉིས་དབྱེ་བ་ཕྱེ་བ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་པོ་དེ་ཐེག་པ་དམན་པའི་ལྟ་བ་ཡིན་ལབ་ཀྱི་རེད། ཐེག་པ་དམན་པ། ཐེག་པ་དམན་པ་ན་ལམ་དམན་པ། ལམ་དམན་པ་ལ་སློབ་སྦྱོང་བྱེད་མཁན་རེད་གསུང་གི་རེད། ཡང་སྡུག་ག་མ་རེད་ད། ང་ཚོ་ལས་ད་རྦད་རྟོགས་པ་མཐོ་པོ་དེ་འདྲ་རེད། རེད་བ། ཨ་ནི་སེམས་ཙམ་པ་དང་དབུ་མ་པ་གཉིས་པོ་དེ་ལམ་ཆེན་པོ་གི་ཉམས་ལེན་བྱེད་མཁན་ཡིན་གསུང་གི་རེད། མཁྱེན་སོང་། འོ་དེ་རེད། ད་ཉན་ཐོས་དང་རང་རྒྱལ་གཉིས་པོ་དེ་ང་ཚོ་ལམ་དམན་པ་ལ་འཇུག་མཁན་གྱི་ཨ་ནི་ཉམས་ལེན་བྱེད་མཁན་དེ་རེད་གསུང་གི་རེད། ཉན་ཐོས་དང་རང་རྒྱལ། ཉན་ཐོས་དེ་ལ་ཡང་ལམ་ལྔ་ཡོད་རེད། ཉན་ཐོས་ཀྱི་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། རེད་བ། ད་ཁོ་ཉམས་ལེན་བྱས་ནས་འཁོར་བ་ལས་ཐར་ཚུགས་སོང་ན་ཁོ་ཉན་ཐོས་དགྲ་བཅོམ་པ་ལབ་མཁན་ཐོབ་དགོས་པ་རེད། རང་རྒྱལ་དེ་ལ་ཡང་ཉན་ཐོས་ཀྱི་རང་རྒྱལ་ག་རེ་ཟ་རང་རྒྱལ་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། མི་སློབ་ལམ་ཐོབ་ཡོང་དུས་རང་རྒྱལ་དགྲ་བཅོམ་པ་གསུང་དགོས་པ་རེད། ཨ་ནི་ཐེག་ཆེན་དེ་ལ་ཡང་ཐེག་ཆེན་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཡོད་རེད། ཐེག་ཆེན་གྱི་མི་སློབ་ལམ་ཐོབ་དུས་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ལབ་ཀྱི་རེད། འགྲིག་སོང་ངས། འོ་འདི་རེད། ད་ཉན་ཐོས་དང་རང་རྒྱལ་གྱི་ཁྱད་པར་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན་ཐེག་པ་དམན་པ་ཡིན་པ་གཅིག་པ་རེད། ཐེག་པ་དམན་པ་ཡིན་པ་གཅིག་པ་རེད། ད་འདི་ན་ཚིག་ནང་བཞིན་འགྲེལ་བཤད་བརྒྱབ་པ་ཡིན་ན་ཉན་ཐོས་གསུང་ཡས་ཅིག་འདུག་བ། ཉན་ཐོས་ལབ་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཆོས་ཉན། ཨ་ནི་མི་གཞན་དག་ལ་ཕར་ལན་སྐྱེལ་མཁན་ཚོ་ལ་ཉན་ཐོས་གསུང་བ་རེད། ད་ག་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ན། དེ་རེད། ད་པོ་སི་མེན་ཟེར། མི་གཞན་དག་གིས་བྲིས་ཀྱི་ཡི་གེ་འདི་ཨ་ནི་ས་ཆ་གཞན་དག་ལ་སྐྱེལ་ག་འགྲོ་ཡས་ཅིག་མེད། ཉན་ནས་གཞན་ལ་སྒྲོག་པར་བྱེད་པ་ཡིན་ཙང་ཉན་ཐོས་གསུང་གི་རེད། མཁྱེན་སོང་། ད་རང་རྒྱལ་གསུང་ཡས་འདི་རང་རྒྱལ་གསུང་གི་རེད་བ། ད་ཚིག་དེ་ཚོ་སྟབས་བདེ་པོ་རེ་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་གི་རང་རྒྱལ་ལབ་མཁན་འདི་གི་སྨོན་ལམ་གསུམ་བཏབ་ཡོད་རེད། སྨོན་ལམ་གསུམ། རེད་བ། སངས་རྒྱས་ཀྱི་ཆོས་ཉན་ཡོད་རེད་དེ། རྗེས་མ་ང་སངས་རྒྱས་བཅོམ་ལྡན་འདས་ཞིང་ལ་ཕེབས་ཚར་བའི་རྗེས་ལ་བླ་མ་དགེ་བའི་བཤེས་གཉེན་སུ་གཅིག་མེད་ན་ཡང་ང་འཁོར་བ་ལས་ཐར་པ་བྱེད་ཀྱི་ཡིན་ཟེར་ནས་སྨོན་ལམ་ཅིག་བཏབ་ཡོད་རེད། འདི་ལ་བསེ་རུ་ལྟ་བུའི་རང་རྒྱལ། བསེ་རུ་ལབ་ན་ག་རེ་ཧ་གོ་ར། गैंडा རེད་བ། गैंडा། गैंडा། བསེ་རུ་དེ་ལ་गैंडा དེ་ལ་བསེ་རུ་གཅིག་མ་གཏོགས་ཡོད་མ་རེད། འདི་ཨེ་འདྲ་གཅིག་མ་གཏོགས་ཡོད་མ་རེད་བ། དེ་ནང་བཞིན་རེད་གསུངས་རེད། ཁོ་རང་ཆོས་ཉམས་ལེན་བྱེད། རྗེས་མ་འཁོར་བ་ལས་ཐར་པའི་སྐབས་ལ་སུ་གཅིག་ལ་རོགས་པ་འཚོལ་མ་དགོས་པ་ཁོ་རང་རང་གིས་ཨ་ནི་ད་ཉམས་ལེན་བྱས་པའི་གི་ད་ལ་དེ་ལ་བརྟེན་ནས་འཁོར་བ་ལས་ཐར་ཐུབ་ཀྱི་ཡོད་པ་ཡིན་ཙང་རང་རྒྱལ་གསུངས་པ་རེད། རང་རྒྱལ། མཁྱེན་སོང་། རང་ལབ་ཡས་དེ་སུ་གཅིག་ལ་ལྟོས་མ་འོངས་པ་རང་དབང་གི་དབང་གིས། རྒྱལ་ལབ་མཁན་དེ་འཁོར་བ་ལས་རྒྱལ་བར་བྱེད་པ། འཁོར་བའི་སྡུག་བསྔལ་ལས་རྒྱལ་བར་བྱེད་པ་འདི་ལ་རང་རྒྱལ་གསུངས་པ་རེད། ད་འདི་སྒྲ་བཤད་ཙམ་རེད། རེད་བ། ང་ཚོ་སངས་རྒྱས་ལབ་མཁན་དེ་སྒྲིབ་པ་ཐམས་ཅད་སངས། ཡོན་ཏན་ཐམས་ཅད་རྒྱས་པ་ཡིན་སངས་རྒྱས་ལབ་འདི་སྒྲ་བཤད་ཙམ་རེད། ད་ཉན་ཐོས་དང་རང་རྒྱལ་གཉིས་པོ་འདི་ད་ག་རེད། འཁོར་བའི་ད་ག་ལབ་རེད། ད་སྡུག་བསྔལ་ཙམ་ལས། ད་འཁོར་བའི་སྡུག་བསྔལ་ལས་ཐར་ན་བསམ་པའི་བསམ་བློ་ཡིན་པ་གཅིག་པ་གཅིག་རྐྱང་རེད། རེད་བ། བསམ་བློ་གཅིག་པ་རེད་དེ། ཁོ་རང་གི་རྟོགས་ཡས་ཀྱི་ལྟ་བ་དེ་ལ་ཁྱད་པར་ཡོད་ཙང་གཅིག་ཉན་ཐོས། རེད་བ། ཨ་ནི་གཅིག་རང་རྒྱལ། ཁོ་རང་གི་རྟོགས་ཡས་ཀྱི་ད་ང་ཚོ་ལྟ་བ་ཞིག་ཡོད་རེད་བ། ལྟ་བ། ལྟ་བ་ལབ་ན་དཔེར་ན་ཐེག་པ་ཆེན་པོ་དེ་ཚོ་ཡོད་པ་ཡིན་ན་སངས་རྒྱས་ལ་སྟོང་པ་ཉིད་མ་རྟོགས་ན་སངས་རྒྱས་ཀྱི་ཡོད་མ་རེད་བ། ཉན་ཐོས་དེ་ཚོ་ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་ཡས་ལ་ཨ་ནི་ང་ཚོ་སྟོང་པ་ཉིད་རྟོགས་དགོས་མ་རེད། དཔེར་ན་གང་ཟག་གི་བདག་མེད་པ་རྟོགས་ཙམ་གྱིས་འཁོར་བའི་སྡུག་བསྔལ་ལས་ཐར་གྱི་རེད་གསུངས་རེད། རེད་བ། རང་རྒྱལ་དེ་ཚོ་གིས་གང་ཟག་གི་བདག་མེད་པ་རྟོགས་པ་ཙམ་གྱིས་འགྲིག་གི་མ་རེད། ཨ་ནི་གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་བ་དེ་གསུང་གི་རེད། ཕྱི་རོལ་དོན་གྱིས་སྟོང་བ་ཡང་གསུང་གི་རེད། འདི་ལ་བདག་མེད་རགས་པ། ཆོས་ཀྱི་བདག་མེད་རགས་པ་ཡང་གསུང་གི་རེད་ད། རང་རྒྱལ་དེ་ཚོ་འཁོར་བའི་སྡུག་བསྔལ་ལས་ཐར་ཡས་ལ་ཆོས་ཀྱི་བདག་མེད་རགས་པ་མ་རྟོགས་ན་འཁོར་བའི་སྡུག་བསྔལ་ལས་ཐར་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་ཁོ་རང་རང་རྒྱལ་གྱི་ལྟ་བ་གསུངས་པ་རེད། ཉན་ཐོས་དེ་ཚོ་གང་ཟག་གི་བདག་མེད་པ་མ་རྟོགས་ན་ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་ཐུབ་ཀྱི་མེད་པ་ཡིན་ཙང་ཉན་ཐོས་ཀྱི་ལྟ་བ་ཞུ་ནའི་རེད། ཨ་ནི་ད་ང་རང་ཚོ་འཁོར་བའི་སྡུག་བསྔལ་མེད་པ་བཟོ་ཡས་ཀྱི་ད། འཁོར་བའི་སྡུག་བསྔལ་གྱི་རྩ་བ་མེད་པ་བཟོ་ཡས་ཀྱི་ད་ཐབས་དེ་ལ་གང་ཟག་གི་བདག་མེད་པ་རྟོགས་པ་ཙམ་གྱིས་འཁོར་བའི་སྡུག་བསྔལ་ཐར་ཐུབ་ཀྱི་རེད་གསུངས་རེད། ག་གནོད་པ། ཉན་ཐོས་དང་རང་རྒྱལ་གྱི་གོ་འཕང་ཐོབ་མ་ཐུབ་པ་དེ་ཁོ་རང་ལ་བར་ཆད་བྱེད་མཁན་ཅིག་ཡོད་ཙང་བར་ཆད་བྱེད་མཁན་དེ་ལ་ཕྲ་རགས་ཤོར་བསྡད་ཡོད་རེད། ཉན་ཐོས་ཀྱི་གོ་འཕང་ཐོབ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་དེ་སྡིག་པ་དེ་ཏོག་ཙམ་རགས་པ། རེད་བ། ཨ་ནི་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྡིག་པ་དེ་ཏོག་ཙམ་ཁོ་ལས་ཏོག་ཙམ་ཕྲ་བ། ཏོག་ཙམ་ཕྲ་མོ་མཁྲེགས་པོ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ལ་བར་ཆད་བྱེད་མཁན་གྱི་སྡིག་པ་དེ་འདི་ལས་ཀྱང་ཕྲ་བ་ཡིན་ཙང་ང་རང་ཚོ་ཨ་ནི་ཤེས་སྒྲིབ་རགས་པ། ཤེས་སྒྲིབ་ཕྲ་མོ། བདག་མེད་རགས་པ། བདག་མེད་ཕྲ་མོ། དབྱེ་བ་ཕྱེ་སྟངས་འདི་ཉམས་ལེན་བྱེད་མཁན་གྱི་ད་གང་ཟག་ལ་བརྟེན་ནས་ཡང་འོ་འཇོག་པ་ཡིན་ཙང་ནི་ཉན་ཐོས། རང་རྒྱལ། ཐེག་ཆེན་ཟེར་ནས་འོ་དེ་འདྲ་ཞིག་མིང་བཏགས་ཡོད་ས་རེད། ཐུགས་རྗེ་གནང་དགེ་བཤེས། མཁྱེན་སོང་ཡ་ད། མཁྲེགས་པོ་ཡོད་རེད། ལམ་སང་ད་ཤེས་ཀྱི་མ་རེད། དེ་ཡང་ཏི་ཙི་ཙི་ཉན་པ་ཡིན་ན་ཐོས་བསྡད་པ་ཡིན་ན་རྗེས་མ་ཨ་ལས་ཉན་ཐོས་ལ་ངེས་དེ་འདྲ་མེད་ན་ང་ཚོ་སྡོམ་པ་འདོན་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་སོ་སོ་སྐྱེ་བོ་ལ་སོགས་པ་ཟེར་འདོན་གྱི་ཡོད་རེད་བ། རེད་བ། ང་ཚོ་རྗེས་སུ་ཡི་རང་བྱེད་སྟངས་དེ་ལ་ཉན་ཐོས་ལ་རྗེས་སུ་ཡི་རང་བྱེད་སྟངས། རང་རྒྱལ་ལ་རྗེས་སུ་ཡི་རང་། སངས་རྒྱས་ལ་རྗེས་སུ་ཡི་རང་། སོ་སོ་སྐྱེ་བོ་ལ་རྗེས་སུ་ཡི་རང་། ཨ་ནི་ཕན་ཚུན་རྗེས་སུ་ཡི་རང་བྱེད་སྟངས། རྗེས་སུ་ཡི་རང་བྱེད་སྟངས་ལ་མང་པོ་ཞེ་པོ་འདུག་བ། ཨོ་དེ་འདྲ་རེད། འགྲིག་སོང་། ད་འདི་ད་ག་ཐོས་པ་ཙམ་གནང་དང་ཨ་ནི་རྗེས་མ་ཡང་ང་རང་ཚོ་གཅིག་གོ་གཉིས་གོ་ཨ་ནི་སེམས་ནང་ལ་ཨ་ལས་འདི་འདྲས་ཅིག་རེད་ཤག་ལ་ཡང་གཅིག་གོ་རེ་བརྗོད་རེད། ཡ། ད་ད་ག་རེད་བ། ཨ་ནི་ང་ཚོ་བཞག་དགོས་རེད་བ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།